རྣམ་མང་རྡོ་རྗེའི་ཁམས་དབང་བསམ་པ་དང་། རྣམ་ཀུན་མཁྱེན་པ་ཉིད་ཀྱིས་ལེགས་གཟིགས་ནས། སྣ་ཚོགས་ཆོས་ཀྱི་འཁོར་ལོ་བསྐོར་མཛད་པའི། ཐུབ་དབང་ལྷ་ཡི་ལྷ་ལ་གུས་ཕྱག་འཚལ། རྒྱལ་བ་གྲངས་མེད་བསྐྱེད་པའི་ཡབ་ཡོད་ཀྱང་། རྒྱལ་བའི་མྱུ་གུ་གཞོན་ནུའི་ལང་ཚོ་རྒྱས། རྒྱལ་བ་བཞད་པའི་བསྟན་པ་གསལ་མཛད་པའི། རྒྱལ་ཀུན་འདུས་ཞལ་འཇམ་པའི་དབྱངས་དེར་འདུད། མཁྱེན་རབ་ཕུལ་བྱུང་རྒྱལ་བ་སྲས་བཅས་ཀྱི། གསུང་རབ་ཀུན་གྱི་གནས་ལ་དབང་འབྱོར་བའི། ཤེས་རབ་བརྩོན་འགྲུས་གཟུངས་དང་སྤོབས་པ་སོགས། མཆོག་རབ་དམ་པ་མྱུར་དུ་སྩལ་དུ་གསོལ། ཞེས། ཨ་ནི་སྐབས་དེར་ཁྲ་འགུ་བརྙན་འཕྲིན་ཁྲ་འགུ་མི་ཌི་ཡ་བརྒྱུད་ནས་ཨ་ནི་ཆོས་ཀྱི་འབེལ་གཏམ་ལ་གསན་གཟིགས་གནང་མཁན་གྱི་གསན་གཟིགས་གནང་མཁན་ཆ་ཚང་ལ་འཚམས་འདྲི་དང་། ཨ་ནི་སྐབས་སུ་བབ་པ་ད་དེ་རིང་ཁྲ་འགུ་བརྙན་འཕྲིན་གྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་གིས་གུས་པ་རང་ཉིད་ལ་རེ་སྐུལ་ཨ་ནི་གནང་བ་བཞིན་དུ་སོ་སོ་གི་ད་ཨ་ནི་ཆོས་བཤད་ཀྱི་ལས་རིམ་ཟིན་འདི་འདྲ་བོ་ཞིག་ད་མདོར་བསྡུས་ཤིག་མར་ཞུ་ཡ་ཡིན། ད་གཙོ་བོ་སྐབས་སུ་བབ་པ་བཤད་དེ་ག་རེ་འདྲ་བོ་ཞིག་བཤད་དགོས་བསམ་སོང་ཟེར་ན། ཨ་ནི་ཅིག་ད་ང་རང་ཚོ་ལྷག་པའི་ལྷ་རྗེ་བཙུན་འཇམ་པའི་དབྱངས། ཨ་ནི་ཤེས་རབ་ཀྱི་ལྷ་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་ཐར་མདོར་བསྡུས་ཤིག་མར་ཞུ་ཡ་ཡིན། ད་འདི་ལྟ་བུའི་རྣམ་ཐར་དེ་སྤྱིར་བཏང་གི་ཨ་ནི་ཞུ་བའི་སྔོན་དུ་ད་སྤྱིར་བཏང་གི་ཨ་ནི་ལྷའི་བུ་བློ་གྲོས་ཨ་ནི་རབ་གནས་ཀྱིས་ཞུས་པའི་མདོ་ནང་ལ་ཨ་ནི་ཆོས་རྣམས་ཐམས་ཅད་བཀའ་དང་བསྟན་བཅོས་གཉིས་སུ་འདུ། ལེགས་པར་གསུངས་དང་དེ་ཡི་དགོངས་འགྲེལ་པ། དེ་ཡི་དགོངས་ཡང་ཤཱཀྱའི་བསྟན་པ་ནི། འཇིག་རྟེན་ཁམས་ན་ཡུན་རིང་གནས་པར་འགྱུར། ཟེར་ནས་ནི་གསུངས་པ་ནང་བཞིན་བྱས་ནས། ད་བདག་ཅག་གི་སྟོན་པ་གི་བསྟན་པ་དེ་བསྡུས་པ་ཡིན་ན་བཀའ་དང་ད་ལུང་དང་རྟོགས་པའི་བསྟན་པ་གཉིས་ལ་བསྡུ་འགྲོ་དགོས་པ་རེད། འདི་ལྟ་བུ་ལུང་དང་རྟོགས་པའི་བསྟན་པ་དེ་ལ་ཨ་ནི་འཆད་ཉན་བྱེད་རིམ་པ་དེ་ལ་ཡིན་ན་ཡང་ད་ཆོས་འཆད་པའི་རིམ་པ་དང་ཆོས་ཉན་པའི་རིམ་པ་དེ་འདྲ་སྣ་ཚོགས་ཡོད་པའི་ནང་ནས། ད་སྐབས་སུ་བབ་པ་ཆོས་འཆད་པའི་རིམ་པ་ཐུག་པ་ཡིན་ཙང་། ཨ་ནི་སྤྱིར་བཏང་གི་ཆོས་འཆད་པ་དེ་ལ་རྫོགས་པའི་སངས་རྒྱས་ཀྱི་ཆོས་འཆད་པའི་རིམ་པ་དང་། ཨ་ནི་དགྲ་བཅོམ་པའི་ཆོས་འཆད་པའི་རིམ་པ། ཨ་ནི་འདི་ག་ནང་བཞིན་ཅིག་པཎྜི་ཏའི་ཆོས་འཆད་པའི་རིམ་པ་ལ་སོགས་དེ་འདྲ་ཡོད་པའི་ནང་ནས། ད་འདི་འདྲ་ཞིག་ཡོད་པ་རེད། ཨ་ནི་ད་སྤྱིར་བཏང་གི་སངས་རྒྱས་ཀྱི་ཆོས་འཆད་རིམ་པ་འདྲ་བོ་ཞིག་ད་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས། སྐུ་རྫུ་འཕྲུལ་གྱི་སྒོ་ནས་ད་འཁོར་དུ་མ་འདུས་པ་འདུས་པར་བྱེད་པ། འདུས་པ་དེ་ཚོ་དད་པ་སྐྱེད་པར་བྱེད་པ། ཨ་ནི་ཞེས་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་གྱི་སྒོ་ནས་སེམས་ཅན་གྱི་ཁམས་དང་དབང་པོ་བག་ལ་ཉལ་བ་ག་འདྲ་ཡིན་པ་ཇི་ལྟ་བ་ཞིག་མཁྱེན་པ། ཨ་ནི་གསུང་རྗེས་སུ་བསྟན་པའི་ཆོ་འཕྲུལ་གྱིས་ཨ་ནི་ད་ཅིག་སེམས་ཅན་གྱི་ཁམས་དང་མཐུན་པའི་སྒོ་ནས་ད་ཐེག་ཆེན་དང་ཉན་ཐོས་དང་དེ་འདྲ་བོ་ད་ཐེག་པ་གསུམ་གྱི་ཆོས་ལ་སོགས་པ་གསུང་བ་དང་ཞིག་གསུངས་པ་དེ་འདྲ་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་དགྲ་བཅོམ་པའི་ཆོས་གསུང་བའི་སྐབས་སུ་ད་དེ་འདྲའི་གི་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་དགྲ་བཅོམ་པ་ལ་ཆོས་བཤད་ཡ་དེ་ཡོད་མ་རེད་ཞུ་དགོས་པ་རེད། གང་ཟེར་ན་ད་དགྲ་བཅོམ་པ་དེ་ཚོ་ལ་ཡིན་ན། ཉན་རང་དགྲ་བཅོམ་པ་དེ་ཚོ་ལ་ཡིན་ན་ཨ་ནི་ད་ལྟ་ག་ས་མི་ཤེས་པའི་རྒྱུ་ཞིག་དེའི་སྒོ་ནས་ད་དེ་འདྲའི་གི་ཆོ་འཕྲུལ་རྣམ་པ་གསུམ་གྱི་སྒོ་ནས་ཆོས་བཤད་དེ་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་ཁོ་རང་ཚོ་གི་གདུལ་བྱའི་གི་སྣོད་དག་པ། ད་ཁོ་རང་ཚོ་ལ་མངོན་ཤེས་དང་སྤྱན་དང་མངོན་ཤེས་དེ་འདྲ་ཡོད་པ་ཡིན་ཙང་། གདུལ་བྱའི་གི་ཨ་ནི་སྣོད། གདུལ་བྱ་དེ་དུས་ལ་བབ་དང་མ་བབ། གདུལ་བྱ་གི་ད་འདི་འདྲ་ཞིག་ནས་ཆོས་བཤད་པའི་རིམ་པ་ཞིག་ཡོང་བསྡད་ཀྱི་ཡོད་རེད། གདུལ་བྱའི་སྣོད་དག་པའི་སྒོ་ནས་ཆོས་བཤད་དང་། ཨ་ནི་རྗོད་བྱེད་ཀྱི་ངག་དག་པའི་སྒོ་ནས་ཨ་ནི་ཁོ་རང་ཚོ་གི་ཅིག་ད་དགྲ་བཅོམ་པ་ཡིན་ཙང་ཨ་ནི་ཆགས་པ་དང་ཉོན་མོངས་པ་དེ་ཚོ་སྤངས་ཟིན་པ་ཡིན་ཙང་། དེའི་སྒོ་ནས་ད་རྗོད་བྱེད་ཀྱི་ངག་དག་པའི་སྒོ་ནས་ཆོས་བཤད་དང་། ཨ་ནི་བརྗོད་བྱ་གི་གསུང་རབ་དག་པ་ཟེར་ན་ད་སངས་རྒྱས་ཀྱིས་ཇི་ལྟ་བ་བཞིན་གསུངས་པ་དེ་ཚོ་ཁོ་རང་ཚོ་གི་ད་མི་བརྗེད་པའི་གཟུངས་ཀྱི་སྒོ་ནས་ཨ་ནི་ཚིག་ལ་ཆད་ལྷག་འགྲོ་བ་དང་དོན་ལ་འགལ་འཁྲུལ་ལ་སོགས་དེ་འདྲའི་མེད་པའི་སྒོ་ནས་ཆོས་བཤད་ཡོང་གི་ཡོད་རེད་བ། འོ་དེ་ལ་ག་རེ་ཟེར་ན་ད་དགྲ་བཅོམ་པའི་ཆོས་བཤད་རིམ་པ་ཞུ་གི་ཡོད་རེད། ཨ་ནི་ད་པཎྜི་ཏའི་ཆོས་བཤད་དེ་ལ་སྤྱིར་བཏང་གི་ནཱ་ལེནྡྲ་གི་མཁས་པ་དེ་ཚོ་ཆོས་བཤད་རིམ་པ་ཞུ་གི་ཡོད་རེད། ད་དེ་ལ་ཨ་ནི་བཤད་སྟངས་བྱས་པ་ཡིན་ན་བཀའ་དེ་ཚོ་ཨ་ནི་ཕུན་ཚོགས་པ་ལྔ་ཡི་སྒོ་ནས་ཆོས་བཤད་ཡ་དང་། བསྟན་བཅོས་དེ་ཚོ་རྩིས་པ་ཡན་ལག་ལྔ་ཡི་སྒོ་ནས་ཆོས་བཤད་རིམ་པ་གསུང་གི་ཡོད་རེད། ད་ངས་དེ་རིང་སྐབས་སུ་བབ་པ་དེ་ག་ཟེར་ན་ད་ལྟ་སངས་རྒྱས་ཀྱི་མདོ་ཁོ་རང་དང་རྗེ་བཙུན་འཇམ་དཔལ་དབྱངས་མདོ་དང་བསྟུན་ནས་འབའ་ཅིག་བཤད་དགོས་ཀྱི་ཡོད་ཙང་། ཨ་ནི་ཕུན་ཚོགས་པ་ལྔ་དང་འབྲེལ་འགྲོ་གི་རེད། ཨ་ནི་ཅིག་སྤྱིར་བཏང་གི་སྟོན་པ་ཕུན་ཚོགས་པ། ཨ་ནི་འཁོར་ཕུན་ཚོགས་པ། གནས་ཕུན་ཚོགས་པ། ཆོས་ཕུན་ཚོགས་པ། དུས་ཕུན་ཚོགས་པ་དེ་འདྲ་ཞུ་གི་ཡོད་རེད་བ། ད་འདི་ནང་ནས་ད་ངས་ད་ལྟ་ཐད་ཀར་ཁོ་རང་ཅིག་ཨ་ནི་སྤྱིར་བཏང་གི་ད་རྗེ་བཙུན་འཇམ་དཔལ་དབྱངས་ག་ཟེར་ན་རྟོགས་པ་བརྗོད་པའི་མདོ་མང་པོ་ཞིག་རེད་བ། ཨ་ནི་ག་ཟེར་ན་ད་ལྟ་ལྷའི་བུ་བློ་གྲོས་ཨ་ནི་རབ་གནས་ཀྱི་མདོ་ལ་ཡང་འགྲོ་བ་དང་། ལི་ཙཱ་བའི་དྲི་མ་མེད་པའི་བསྟན་པ་ནོར་ཕྲེང་གི་རྒྱན་གྱི་མདོ་ལ་ཡང་འགྲོ་བ་དང་། མ་སྐྱེས་དགྲ་ཡི་འགྱོད་པ་བསལ་བའི་མདོ་དང་། ཨ་ནི་ད་ག་ནང་བཞིན་འཕགས་པ་བྱམས་པ་ཡི་སངས་རྒྱས་ཞིང་གི་བཀོད་པ་བསྟན་པའི་མདོ་ལ་དེ་འདྲའི་ཡི་ད་མདོ་མང་པོ་ཞིག་ནང་ནས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་མངོན་རྟོགས་ལ་སོགས་པ་དེ་འདྲའི་མང་པོ་ཞིག་བསྟན་ཡོད་རེད། ཡིན་ན་སྐབས་སུ་བབ་པ་ཞུ་ཡས་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་ལྟ་ཨ་ནི་འཕགས་པ་བྱམས་པ་ཡི་སངས་རྒྱས་ཞིང་གི་བཀོད་པ་བསྟན་པའི་མདོ་ད་འདི་ནས་མར། ཞིང་གི་བཀོད་པ་བསྟན་པའི་མདོ་ད་འདི་ནས་མར་ཞིག་ཞུ་ཡ་འདྲ་བོ་རེད། ཨ་ནི་འདི་མ་ཞུས་སྔོན་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ད་ང་ཚོ་ནམ་རྒྱུན་གྲགས་བསྡད་པ་དེ་གང་བློ་མ་གི་བསྟོད་པ་བྱས་ནས་ང་ཚོ་ངོ་སྤྲོད་བྱེད་ཀྱི་རེད་བ། གང་བློ་མའི་བསྟོད་པ་ཁོ་རང་ད་ལྟ་ཏོག་ཙམ་མདོར་བསྡུས་འདྲ་བོ་བྱས་ནས་རེད་བ། གང་ལྟར་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྐུ་གསུང་ཐུགས་ཡོན་ཏན་འདི་ཚོ་ང་རང་ཚོ་ཡི་མི་ཕལ་པ་ནང་བཞིན་ལུས་ཕལ་པ་དང་ངག་ཕལ་པ་ནག་ད་སེམས་རྣམ་པར་རྟོག་པ་ལ་འོ་ར་དེ་འདྲའི་འདྲ་བོ་མ་ཡིན་པ། ལུས་ཀྱི་སྒོ་ནས་བསམ་བཏང་བ་ཡིན་ན། ད་སྐུ་ཡི་སྒོ་ནས་བསམ་བཏང་བ་ཡིན་ན་མཚན་དཔེ་དང་ལྡན་པ་རེད་བ། བཅུ་ཕྲག་10་དང་12་རྒྱན་ལྡན་ལ་འོ་ནང་བཞིན། ཨ་ནི་ཅིག་ངག་ད་གསུང་འདྲ་བོ་ཡིན་ན་ཡང་ཨ་ནི་གསུང་རབ་ཡན་ལག་64་ལ་སོགས་པ་དེ་འདྲ་ཞུ་དགོས་པ་ཡོད་རེད་བ། ཨ་ནི་དེ་འདྲ་བོ་ཐུགས་ལ་ཡིན་ན་གཙོ་བོ་ད་ང་ཚོ་མཁྱེན་པ་དང་བརྩེ་བའི་ཡོན་ཏན་དེ་འདྲ་ད་རྗེ་བཙུན་འཇམ་དཔལ་དབྱངས་ལ་མངའ་བསྡད་པ་དེ་འདྲ་ཞུ་དགོས་ཡོད་རེད། འོ་དེ་འདྲའི་གི་ད་རྗེ་བཙུན་འཇམ་དཔལ་གྱི་ད་ང་ཚོ་ནམ་རྒྱུན་གང་བློ་མ་ཡི་ནང་ནས་གསལ་བསྡད་པ་ད་ག་རང་ཆགས་བསྡད་ཡོད་རེད། ཨ་ནི་ ད་ག་ཟེར་ན་ནམ་རྒྱུན་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་ཕྱག་གཡོན་མ་ལ་ང་ཚོ་ད་གླེགས་བམ་ཡུམ་ཤེས་རབ་ཕར་ཕྱིན་མ་བསྣམས་བསྡད་པ་དང་ཕྱག་གཡས་པ་ལ་རལ་གྲི་བསྣམས་བསྡད་པ་དེ་ཚོའི་འདྲ་བ་ཡིན་ན་ད་སྐུ་གསུང་ཐུགས་ཀྱི་མཚོན་བྱེད་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་ཕྱག་གཡོན་པ་གི་གླེགས་བམ་དེ་ཡིས་ད་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཨ་ནི་རྗེ་བཙུན་འཇམ་པའི་མཁྱེན་པའི་ཡོན་ཏན་དེ་རེད་བ། ད་ང་ཚོ་ཐུགས་ལ་མཁྱེན་པའི་ཡོན་ཏན་ཞིག་ཡོད་རེད་བ། མཁྱེན་པའི་ཡོན་ཏན་གྱི་ད་ག་རེ་ཟེར་ན། ཨ་ནི་ག་རེ་ཟ། ད་ཇི་ལྟ་བ་དང་ཇི་སྙེད་པའི་མཁྱེན་པ་ཞུ་དགོས་རེད་བ། གང་གི་ད་ང་ཚོ་གང་བློ་མ་ལ་བྱས་པ་ཡིན་ན་གང་གི་བློ་གྲོས་དྲི་མེད་སྤྲིན་དང་ཉི་ཟླ་རྣམས་དང་རབ་གསལ་བ། ཇི་སྙེད་དུའང་ཇི་སྙེད་གཟིགས་ཤིང་ཞུ་དགོས་པ། ཇི་སྙེད་དུའང་ཇི་སྙེད་གཟིགས། ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་གསུངས་རེད་བ། བྱས་ཙང་འདི་མཁྱེན་པའི་ཡོན་ཏན་འདྲ་བོ་ཞིག་གང་ལྟར་ཨ་ནི་ཞེས་བཀའ་མདོ་རྒྱུད་བསྟན་བཅོས་ཆ་ཚང་ཞིག་ད་ཐུགས་མཁྱེན་པ་ཡིན་ཙང་དེ་ལ་མཁྱེན་པའི་ཡོན་ཏན་མཚོན་བྱེད་ལ་ཨ་ནི་གླེགས་བམ་འདྲ་བོ་ཞིག་བསྣམས་པ་ཞུ་དགོས་རེད། ཨ་ནི་འདི་བྱས་ན་ད་གསུང་གི་ཡོན་ཏན་ད་ཨ་ནི་སྤྱིར་བཏང་གི་བརྩེ་བའི་ཡོན་ཏན་འདི་ཚོ་ཡིན་ན་ད་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཟེར་དེ་འདྲ་གང་བློ་མའི་བསྟོད་པ་ནང་བསྟན་ཡོང་གི་འདུག་ཨ་ནི་ད་གསུང་གི་ཡོན་ཏན་འདི་ད་འདི་ལྟ་བུ་ཅིག་སངས་རྒྱས་ཀྱི་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་ཐུགས་ཀྱི་མཁྱེན་པ་འདི་འདྲ་ཡོད་པ་དེ་རེད་བ། ཨ་ནི་ཅིག་སོ་སོའི་མཁྱེན་པ་ཅིག་མེད་པ་གཞན་གྱི་ཆེད་དུ་ཡིན་ན་ད་གདུལ་བྱ་ལ་གང་ལ་གང་འདུལ་སྒོ་ནས་ཆོས་བསྟན་ཡ་འདི་ཚོ་ཡོད་རེད་བ། འདི་ལ་ད་གསུང་ལ་ཡན་ལག་64་ཡི་སྒོ་ནས་ཆོས་བསྟན་ཞུ་གི་ཡོད་རེད་བ། འདི་ཡང་ག་ཟེར་ན་ད་ཡི་གོང་དུ་ཞུས་པ་ནང་བཞིན་ད་ཐུགས་ཀུན་ཏུ་སྤྱོད་པའི་ཆོ་འཕྲུལ་གནང་བ་ནང་བཞིན་ར། ཐུགས་འདི་གིས་སེམས་ཅན་གྱི་རྒྱུད་ཁམས་དང་དབང་པོ་དང་ཇི་ལྟ་བ་བཞིན་མཁྱེན་པ་ཡིན་ཙང་འདི་མཁྱེན་པའི་སྟོབས་ཀྱིས་ཨ་ནི་ག་ཟེར་ན་གསུང་གི་ཡོན་ཏན་འདི་བསམ་གྱིས་མི་ཁྱབ་པ་དེ་འདྲ་ཆགས་འགྲོ་དགོས་ཟེར་བ། འདི་ཡིན་ཙང་རྗེ་བཙུན་འཇམ་པའི་དབྱངས་ཡིན་ནའི་ད་འདི་གི་ད་གི་གླེགས་བམ་གྱི་མཚོན་བྱེད་དུ་མཁྱེན་པའི་མཚོན་བྱེད་རེད་བ། འདི་ལྟ་བུ་མཁྱེན་པ་འདི་ཨ་ནི་གཞན་ལ་ཡིན་ནའི་རོ་གང་ལ་གང་འདུལ་འདི་འདྲ་བྱས་ནས་ཆོས་གནང་ཐུབ་ཀྱི་ཡོད་པ། གང་ལ་གང་འདུལ་ཆོས་གནང་བ་དེ་ལ་ནི་སེམས་ཅན་འདི་ཚོ་ཨ་ནི་འཁོར་བའི་རྩ་བ་མ་རིག་པ་ལས་གྲོལ་ནས་ལས་དང་ཉོན་མོངས་ཐམས་ཅད་ཕར་གཅོད་འགྲོ་གི་ཡོད་པ། དེ་འདྲ་བཞིན་ད་ད་ལྟ་གང་བློ་མ་ཁོ་རང་ནང་ལ་ད་ག་རེ་ཟེར་ན་ག་རེ་ཟེར་ད་ལྟ་ཡན་ལག་60་དབྱངས་ལྡན་སོགས། དྲུག་མཐར་ཕྱི་དྲོ་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་བྱེད་རྣམས། ཨ་ནི་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་རྣམས་གསུངས་པ། ལས་ཀྱི་ལྕགས་སྒྲོག་སྒྲོལ་བར་བྱེད་པའི་དེ་འདྲའི་གི་ད་ཤེས་རབ་ཀྱི་རལ་གྲི། འོ་ད་འདི་ག་རེ་མཚོན་དགོས་རེད་ཟེར་ན་ད་གང་ལྟར་ཤེས་རབ་ཀྱི་རལ་གྲི་དེ་གིས་ཨ་ནི་ཆོས་དེ་ཚོ་ཇི་ལྟ་བ་བཞིན་མཁྱེན་ནས་གཞན་ལ་བསྟན་ཐུབ་ཀྱི་ཡོད་པ་རེད་བ། དེ་ལྟ་བུ་ཆོས་བསྟན་པ་ལ་བརྟེན་ནས་ཨ་ནི་གང་ཟག་དེ་ཚོ་ཕར་ཉན་རང་གི་འབྲས་བུ་ཐོབ་ཡས་འདྲ་བོ་དང་བྱང་ཆུབ་སེམས་དཔའི་ས་ལམ་མངོན་རྟོགས་རྒྱས་ཡས་འདྲ་བོ་དང་ཨ་ནི་སངས་རྒྱས་ས་ཐོབ་ཡས་འདྲ་བོ་ད་འདི་འདྲ་ཡོད་རེད་བ། འོ་ད་འདི་ཡི་མཚོན་བྱེད་འདྲ་བོ་ཞིག་ལ་ཤེས་རབ་ཀྱི་རལ་གྲི་དེ་བསྣམས་པ་རེད་ཞུ་དགོས་རེད། ད་དེ་འདྲའི་གི་ཨ་ནི་ང་ཚོ་རྗེ་བཙུན་འཇམ་པའི་དབྱངས་ལ་ནམ་རྒྱུན་ཨ་ནི་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད་ཞུ་གི་ཡོད་རེད། ང་རང་ཚོ་གི་ད་རྗེ་བཙུན་འཇམ་པའི་དབྱངས་ལ་གསོལ་བ་སྨོན་ལམ་བརྒྱབ་ནས་རོ། ཨ་ནི་ག་འདྲ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་སྐུ་གསུང་ཐུགས་ཀྱི་ཡོན་ཏན་མཛད་པ་འཕྲིན་ལས་འདི་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་གདུལ་བྱའི་རྒྱུད་ཀྱི་རྨོངས་པ་དེ་ཕར་སེལ་ཨ་རོ། འདིའི་ཆེད་དུ་ཨ་ནི་འཇམ་པའི་དབྱངས་ལ་འདུད་ཟེར་ནས་ད་ང་རང་ཚོ་གི་ནམ་ཞག་རྒྱུན་དུ་བསྟོད་པ་བྱས་དང་གུས་པ་བྱས་དེ་འདྲ་བྱས་ནས་ད་བྱེད་ཀྱི་ཡོད་རེད་བ། ད་འདི་སྤྱིར་བཏང་གི་གང་བློ་མ་དང་འབྲེལ་ནས་ད་མངོན་རྟོགས་འདྲ་བོ་མདོར་བསྡུས་ཤིག་མར་ཞུས་པ་རེད། ད་སྐབས་སུ་བབ་པ་གཙོ་བོ་དེ་ཨ་ནི་ད་ལྟ་འཕགས་པ་འཇམ་དཔལ་གྱི་ཞིང་གི་བཀོད་པ་དེ་མི་མདོ་ནང་བཞག་ཞིང་ཞུ་བ་ཡིན་ཙང་ཨ་ནི་ད་འདི་མདོ་མར་གཞི་བཞག་བྱས་ནས་མར་གང་དྲན་དྲན་ཅིག་མར་ཞུ་ཡ་ཡིན། ཨ་ནི་མདོ་ཁོ་རང་གི་མཚན་ནང་ལ་ད་ལྟ་ཨ་ནི་འཕགས་པ་ཨཱརྱ་མཉྫུ་ཤྲཱི་བུདྡྷ་ཁྱེ་ཏྲ་གུ་ཎ་བུ་ཧ་ན་མ་མ་ཡ་ན་སུ་ཏྲ་ཞུ་གི་ཡོད་རེད། ད་བོད་སྐད་དུ་བྱས་པ་ཡིན་ན་ཨ་ནི་འཕགས་པ་འཇམ་དཔལ་གྱི་སངས་རྒྱས་ཀྱི་ཞིང་གི་ཡོན་ཏན་བཀོད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་ཞུ་གི་ཡོད་རེད། ཨ་ནི་དེ་ཁོ་རང་གི་ད་མདོ་དེ་གསུང་མཁན་ནི་སྤྱིར་བཏང་གི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་རེད་བ། ཡིན་ན་ད་དེ་ཡིན་ན་ཡང་གསུང་སའི་གནས་འདྲ་བོ་ཅིག་ཨ་ནི་ཡུལ་ག་ཟེར་ན་རྒྱལ་པོའི་ཁབ་བྱ་རྒོད་ཕུང་པོ་རི་ལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྐབས་དེ་དུས་འཁོར་འདྲ་བོ་ཡིན་ན་ག་རེ་བྱ་བ་ཟེར་ན་ད་ཉན་ཐོས་ཀྱི་འཁོར་འདྲ་བོ་ཡིན་ན་ཨ་ནི་ད་ལྟ་12050་ཞུ་གི་ཡོད་རེད། ཨ་ནི་བྱང་ཆུབ་སེམས་དཔའི་འཁོར་འདྲ་བོ་ཡིན་ན་ད་84000་ཞུ་གི་ཡོད་རེད། ཨ་ནི་སྐབས་སུ་བབ་པ་བྱང་ཆུབ་སེམས་དཔའི་འཁོར་འདི་ནང་ལ་ད་ལྟ་འཕགས་པ་འཇམ་དཔལ་དང་འཇམ་དབྱངས་དང་ཕྱག་ན་ག་ས་སྤྱན་རས་གཟིགས་དང་རོ་མཐུ་ཆེན་ཐོབ་དང་ངན་སོང་སེལ་དང་དེ་འདྲ་གི་ད་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་84000་དེ་འདྲ་ཐམས་ཅད་དུ་བཞུགས་བསྡད་པ་ཡོད་རེད་ཞུ་གི་ཡོད་རེད། ཨ་ནི་དེའི་སྐབས་སུ་ཨ་ནི་དེ་ག་ནང་བཞིན་ལྷའི་དབང་པོ་བརྒྱ་བྱིན་དང་ད་ལྷའི་དབང་པོ་ཚངས་པ་དང་རོ། འདི་འདྲ་གི་ད་ལྷ་ཡོད་པ་ལྷ་དེ་ཚོ་མང་པོ་ཞིག་བཞུགས་བསྡད་པའི་དབུས་སུ་ཨ་ནི་སངས་རྒྱས་ཀྱི་ད་ལྟ་བྱམས་པ་ཞིང་བཀོད་ཀྱི་མདོ་དེ་བསྟན་པ་འདྲ་བོ་ཆགས་ཀྱི་ཡོད་རེད། ཨ་ནི་འཇམ་དཔལ་གྱི་ཞིང་བཀོད་ཀྱི་མདོ་དེ་ད་བསྟན་ཡས་སྐབས་སུ་དང་པོ་ཨ་ནི་ཅིག་འདི་འཁོར་གྱི་ཁྲོད་ལ་རོ། བྱང་ཆུབ་སེམས་དཔའི་འཁོར་གྱི་ཁྲོད་ལ་ད་ལྟ་ཨ་ནི་བྱང་ཆུབ་སེམས་དཔའ་སེང་གེ་ཆེན་པོ་ག་ཟེར་ན་སེང་གེ་ཙམ་མངོན་པར་གྲགས་པའི་སྒྲ་ཟེར་བ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སེང་གེ་ཙམ་གྱི་མངོན་པར་གྲགས་པའི་སྒྲ་ཞེས་བྱང་ཆུབ་སེམས་དཔའ་ཞིག་ཡོད་རེད། ཨ་ནི་ཁོང་གིས་བཅོམ་ལྡན་འདས་ལ་བཀའ་འདྲི་ཞུ་གི་འདུག་བ། ག་རེ་བཀའ་འདྲི་ཞུ་བ་རེད་ཟེར་ན་ཨ་ནི་ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་རྗེ་བཙུན་འཇམ་པའི་དབྱངས་ཟེར་བ་དེ་ཨ་ནི་ཅིག་སངས་རྒྱས་ཐམས་ཅད་ཀྱི་ད་དགེ་བའི་བཤེས་གཉེན་འདྲ་བོ་རང་ཡོངས་འཛིན་འདྲ་བོ་ཞིག་དེ་འདྲ་ཞིག་བསྔགས་པ་བརྗོད་པ་ལ་སོགས་པ་གནང་གི་ཡོད་ན། ཨ་ནི་ཁོ་རང་གི་ཐུགས་བསྐྱེད་པའི་ཐུགས་བསྐྱེད་སྟངས་རིམ་པ་དེ་ཚོ་ག་འདྲས་རེད་ར། དུས་ག་འདྲས་ལ་ཐུགས་བསྐྱེད་པ་རེད། ཨ་ནི་འཁོར་ག་འདྲས་བྱས་ནས་ད་གདུལ་བྱ་དེ་ཚོ་མཛད་པ་འཕྲིན་ལས་སྐྱོང་ཡོད་རེད་ར། འོ་དེ་ག་ནང་བཞིན་ཁོ་རང་སངས་རྒྱས་ན་དེ་བཞིན་གཤེགས་པའི་མཚན་ཅི་འདྲ་གསོལ་གྱི་རེད། ཨ་ནི་ཞིང་ཁམས་ག་འདྲས་འདྲ་བོ་ཞིག་ཡོད་རེད། ད་འདི་ཆ་ཚང་ཅིག་གསུང་རོགས་ཞེས་ཨ་ནི་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་པ་རེད། འདི་བཀའ་འདྲི་ཞུས་པའི་ཡན་ད་བཀའ་ལན་འདི་ལ་ད་རིམ་པ་བཞིན་ཞུས་པ་ཡིན་ན་ནི། བཅོམ་ལྡན་འདས་ག་རེ་ཞུས་ཟེར་ན་རིགས་ཀྱི་བུ་ར། བྱང་ཆུབ་སེམས་དཔའ་སེང་གེ་ཙམ་མངོན་པར་གྲགས་པའི་སྒྲ་ལ་ཨ་ནི་རིགས་ཀྱི་བུ་ཟེར་རོ། ག་རེ་ཟེར་ན་སྔོན་བྱུང་བ་འདས་པའི་དུས་ཨ་ནི་བསྐལ་པ་བྱེ་བ་གྲངས་མེད་པ་རོ། ཨ་ནི་བསྐལ་པ་བྱེ་བ་ཁྲག་ཁྲིག་ཨ་ནི་བྱེ་བ་ཁྲག་ཁྲིག་གངྒཱའི་ཀླུང་གི་བྱེ་མ་སྙེད་ཕྲག་བདུན་འདས་པ་འདིའི་ཕ་རོལ་ཡང་ཆེས་ཕ་རོལ་ན་ཟེར་དེ་འདྲའི་ད་དུས་ཚོད་ཀྱི་ཆ་ནས་ཡིན་ན་དཔེ་མི་སྲིད་ཀྱི་བསྐལ་པ་ནས་བསྐལ་པ་དེ་འདྲའི་འདྲ་བོ་ཞིག་དུས་ཀྱི་སྒོ་ནས་ད་ལྟ་གོང་དུ་ཞུས་པ་ནང་བཞིན་ཕུན་སུམ་ཚོགས་པ་ལྔ་ན་དུས་ཕུན་སུམ་ཚོགས་པ་འདྲ་བོ་ཞིག་རོ། དེ་འདྲའི་གི་དུས་ཚོད་དེ་ལ་ཨ་ནི་ད་ག་ཟེར་ན་འཇིག་རྟེན་ཁམས་ན་སུ་བྱུང་བ་རེད་ཟེར་ན་དེ་བཞིན་གཤེགས་པ་ཨ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཨ་ནི་ད་ལྟ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ཞེས་བྱ་བ་ཞིག་བྱུང་བ་རེད་ཞུ་གི་ཡོད་རེད། ཨ་ནི་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ཁོ་རང་ཡང་ད་ག་ཟེར་ན་ནམ་རྒྱུན་སངས་རྒྱས་ཁོ་རང་གི་མཚན་བཟང་པོ་ད་ག་ལ་བར་ཡོན་ཏན་གྱི་ཆ་ནས་རེད་བ། ཨ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ། ཨ་ནི་ག་ཟེར་ན་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་ཡིན་པ། བདེ་བར་གཤེགས་པ་ཡིན་པ། འཇིག་རྟེན་མཁྱེན་པ། སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ། བླ་ན་མེད་པ། ལྷ་དང་མི་རྣམས་ཀྱི་སྟོན་པ་ཞུ་དགོས་རེད་བ། དེ་འདྲའི་གི་ད་ཡོན་ཏན་དེ་ཚོ་བ་ལྡན་པ། དེ་འདྲའི་གི་ད་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ཞུ་བ་ཞིག་ཨ་ནི་འཇིག་རྟེན་ཁམས་འདི་ལ་སྔོན་འདས་པའི་དུས་དེ་འདྲ་ཞིག་བྱུང་བ་རེད། ཨ་ནི་ཁོ་རང་གི་བྱུང་ས་གི་ད་ཞིང་ཁམས་ལ་ཁོ་རང་འདི་གི་མཚན་ལ་ཡིན་ན་འབྱུང་བ་བཟང་པོ་ཟེར་བ། འབྱུང་བ་བཟང་པོ་ཞེས་པའི་འཇིག་རྟེན་ཁམས་ཅིག་ལ་ཨ་ནི་བྱུང་བ་རེད་ཞུ་དགོས་པ་རེད། ཨ་ནི་དེ་ལྟ་བུ་ད་འབྱུང་བ་བཟང་པོ་ཞིང་ཁམས་འདི་ལ་ཨ་ནི་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་གི་འཁོར་ལ་སུ་སུ་ཡོད་རེད་ཟེར་ན། འཁོར་དེ་ལ་ད་ཨ་ནི་ཉན་ཐོས་ཀྱི་འཁོར་འདྲ་བོ་ཡིན་ན་ད་བྱེ་བ་ཁྲག་ཁྲིག་བརྒྱ་སྟོང་ཕྲག་ཨ་ནི་སྟོང་ཕྲག་84་དང་བྱང་ཆུབ་སེམས་དཔའ་འདི་ཉིས་འགྱུར་དང་བཅས་པ་དེ་འདྲ་ཞིག་ནས་ད་འཁོར་བསམ་གྱིས་མི་ཁྱབ་པ་དེ་འདྲ་ཞིག་བསྐོར་བསྡད་པ་ཡོད་པ། འོ་འདི་ལ་ཨ་ནི་ཐེག་པ་ཆེ་ཆུང་གི་ཆོས་ལ་སོགས་མང་པོ་ཞིག་གསུངས་བསྡད་པ་ཡོད་པ། ཨ་ནི་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་གིས་ད་དེ་འདྲ་ཞིག་གནང་བསྡད་པ་ཡོད་ཞིག་ད་ལྟ་འཇམ་དཔལ་ཞིང་བཀོད་ཀྱི་ཐོག་ན་གསལ་བསྡད་ཀྱི་ཡོད་རེད། ཨ་ནི་སྐབས་དེ་དུས་ད་འཁོར་ལོས་སྒྱུར་རྒྱལ་པོ་ནམ་མཁའ་ཞེས་བྱ་བ་ཞིག་ཡོད་ལབ་ཀྱི་ཡོད་རེད་བ། འཁོར་ལོས་སྒྱུར་བའི་རྒྱལ་པོ་ནམ་མཁའ། ཨ་ནི་འཁོར་ལོས་སྒྱུར་རྒྱལ་པོ་ཁོ་རང་སྤྱིར་བཏང་གི་འཁོར་ལོས་སྒྱུར་རྒྱལ་པོ་ཡིན་ཙང་ཨ་ནི་རིན་པོ་ཆེ་སྣ་བདུན་དང་ལྡན་པ་དེ་འདྲ་ཡིན་པ། ཨ་ནི་འཁོར་ལོས་སྒྱུར་རྒྱལ་པོ་ཁོ་རང་ད་ཆོས་ཀྱི་འཁོར་ལོས་སྒྱུར་རྒྱལ་པོ་ཆགས་བསྡད་པ་ཡོད་པ། ཨ་ནི་ཁོ་རང་ལ་ཅིག་བུ་དང་ད་གཉེན་ཉེ་ཚན་དང་རེད་བ། ཨ་ནི་ག་ས་འཁོར་ལོངས་སྤྱོད་དང་ད་མངའ་ཐང་ཆ་ནས་གང་ཅིའི་ཆ་ནས་ཕུན་སུམ་ཚོགས་པ་ཡོད་པ། ཨ་ནི་དེ་འདྲ་ཞིག་ཡོད་བསྡད་པ་རེད། ཨ་ནི་ཁོ་རང་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་ད་ལྟ་ག་ས་ན། འབྱུང་བ་བཟང་པོ་ཞེས་འཇིག་རྟེན་ཁམས་ན་བཞུགས་པའི་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ཡོད་པ། ཨ་ནི་ཁོང་གཙོ་བོ་བྱས་པའི་ཉན་ཐོས་ཀྱི་དང་བྱང་ཆུབ་སེམས་དཔའི་དགེ་འདུན་འཁོར་ཆ་ཚང་ལ་ཨ་ནི་ན་བཟའ་དེ་འདྲའི་གསར་པ་དེ་འདྲ་ཕུལ་ནས་རིམ་གྲོ་བྱས་དང་། ཨ་ནི་ཞལ་ཟས་ཁ་ན་མ་ཐོ་བསྟབས་པའི་སྒོ་ནས་རིམ་གྲོ་བྱས་དང་། དེ་བཞིན་དེ་ག་ནང་བཞིན་ག་ཟེར་ན་རིམ་གྲོ་པ་རེད་བ། རིམ་གྲོ་པ་དེ་ཚོ་ཨ་ནི་ཞེས་ཕུལ་ནས་དེ་འདྲ་བྱས་ནས་རིམ་གྲོ་གནང་ཡ་འདྲ་བོ་དང་རེད་བ། གང་ལྟར་དེ་ག་ནང་བཞིན་གཙུག་ལག་ཁང་དེ་ཚོ་ཕུལ་ནས་དེ་འདྲ་བྱས་རིམ་གྲོ་གནང་བ་ལ་སོགས། གང་ལྟར་དེ་འདྲ་གི་ད་རིམ་གྲོ་ཨ་ནི་ག་ཟེར་ན་ལོ་84000་བར་དུ་དེ་འདྲ་བྱས་ནས་ཨ་ནི་འཁོར་ལོས་སྒྱུར་གྱི་ནམ་མཁའ་ཞུ་བ་ཞིག་ཁོང་གིས་ད་དེ་བཞིན་གཤེགས་པ་དང་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་འཁོར་དང་བཅས་པ་ལ་དེ་འདྲ་བྱས་ནས་ད་རིམ་གྲོ་གནང་བ་ཡིན་ཞུ་དགོས་རེད། ཨ་ནི་འདི་ནི་ལོ་84000་གི་བར་དུ་དེ་འདྲའི་རིམ་གྲོ་གནང་ནས། ཨ་ནི་དུས་ཉི་མ་གཅིག་ཁོ་རང་འདི་གི་ཨ་ནི་ག་ས་ཁོ་རང་གནས་ཡན་པ་ལ་བཞུགས། ཨ་ནི་ཁོ་རང་གིས་ད་སྔར་གྱི་སོ་སོའི་བསོད་ནམས་ག་འདྲའི་བསགས་པ་དེ་ཚོ་ཕར་ཡིད་ལ་དྲན་ནས་ཨ་ནི་བཞུགས་བསྡད་པའི་གནས་སྐབས་སུ་ཨ་ནི་ཁོ་རང་གིས་ག་རེ་འདྲ་བོ་ཞིག་དྲན་པ་རེད་ཟེར་ན། ངས་སྔོན་མ་ད་དེ་འདྲའི་གི་བསོད་ནམས་བསམ་གྱིས་མི་ཁྱབ་པ་དེ་འདྲའི་བསགས་ཡོད་རེད། ད་ཡིན་ནའང་ང་རང་ཚོ་ཞིག་ག་ལབ་དགོས་རེད། ཡང་ཁོ་ཞིག་བསོད་ནམས་བསགས་པ་དེ་ཚོ་བསྔོ་བ་དེ་ཚོ་གྱེས་མ་བཏབ་པ་ཡིན་ན། ཨ་ནི་ང་རང་ཚོ་གི་བསོད་ནམས་དེ་ཡང་ཆུད་ཟོས་པ་དེ་འདྲ་བྱུང་གི་ཡོད་རེད་ཞུ་གི་ཡོད་རེད་བ། ཨ་ནི་དེ་འཁོར་ལོས་སྒྱུར་ནམ་མཁའ་ཁོ་རང་ཡིན་ན་ཐུགས་ལ་དེ་འདྲའི་སེམས་འདྲ་བོ་ཞིག་སྐྱེས་རེད་བ། ཨ་ནི་ཁོ་རང་ཡིན་ན་ད་སྔར་གྱི་བསོད་ནམས་ཕུང་པོ་བསགས་པ་དེ་ཚོ་ཡིན་གཅིག་མིན་གཅིག་བསྔོ་བ་ཞིག་བྱེད་དགོས་འདུག་ཁོ་རང་ཐུགས་ལ་དེ་འདྲའི་སེམས་བསྐྱེད་པ་དེ་བྱུང་རེད་ལབ་རེད། ཨ་ནི་བསྔོ་བ་བྱེད་དགོས་ད་ཁོ་རང་ཡང་ཨ་ནི་འཁོར་ལོས་སྒྱུར་རྒྱལ་པོ་ལ་བསྔོ་དགོས་ཀྱི་འདུག་པས། ཉན་ཐོས་དགྲ་བཅོམ་པ་ལ་བསྔོ་དགོས་འདུག་ལྷའི་དབང་པོ་བརྒྱ་བྱིན་སྐྱེ་བ་ཞིག་ལ་བསྔོ་དགོས་འདུག་རང་སངས་རྒྱས་ཐོབ་པ་ཞིག་ལ་བསྔོ་དགོས་འདུག་ད་དེ་འདྲའི་འདྲ་བོ་ཞིག་བསམ་ནས་འཁོར་ཡིན་ཟེར་བ། ཨ་ནི་འདི་སྐབས་སུ་ཨ་ནི་འདས་མ་ཐག་ཏུ་ལྷ་ནི་ནམ་མཁའ་ནས་ལྷ་མང་པོ་ཞིག་སྒྲ་བསྒྲགས་ནས་ཨ་ནི། ཨ་ནི་རྒྱལ་པོ་ཆེན་པོ་ཁྱོད་རང་རོ། ཨ་ནི་འཁོར་ལོས་རྒྱལ་པོ་ཆེན་པོ་ནམ་མཁའ་ཁྱེད་རང་ཡིན་དེ་འདྲའི་ཡི་ད་བསོད་ནམས་ཕུང་པོ་དཔག་ཏུ་མེད་པ་དེ་འདྲའི་བསགས་པ་དེ་ཡིན་ན་ཁྱེད་རང་ཡིན་དེ་འདྲའི་ཅིག་བསྔོ་བ་བྱེད་པའི་ད་ཀུན་སློང་ལ་གོ་རོ། དམའ་བའི་སེམས་དེ་འདྲ་སྐྱེ་ཉེན་ཁ་ཡོད་སྐྱེ་ཡོད་མ་རེད་ད་ཟེར་རོ། དམའ་བའི་སེམས་དེ་འདྲ་སྐྱེ་མ་སྐྱེ་ཅིག་ལས་ཆོག་དེ་འདྲ་ཞིག་གསུངས་རེད། ཨ་ནི་འདི་ཞུ་བའི་སྐབས་སུ་རྒྱལ་པོ་ཆེན་པོ་ཁོ་རང་དཔེ་དགའ་རེད་ཟེར། ད་དགའ་བ་དང་ཆེས་དགའ་བ་དེ་འདྲ་བྱུང་རེད་ཟེར། གང་ཡིན་ཟེར་ན་ད་ཁོ་རང་ཨོ་དམའ་བའི་ཆེན་པོ་སེམས་མ་སྐྱེ་ལ་ག་རེ་ལབ་དགོས་ཟེར་ན། ཨོ་ད་འོ་ན་ག་བ་ལ་བསྔོ་བ་བྱེད་དགོས་རེད། ག་བ་ལ་སེམས་བསྐྱེད་དགོས་ལབ་སོང་། ཨ་ནི་ང་ཚོ་ཐེག་པ་ཆེན་པོའི་གི་ད་བྱང་ཆུབ་ཆེན་པོ་དེ་ལ་རོ། ཨ་ནི་ཡང་དག་པར་རྫོགས་པའི་སངས་རྒྱས་ས་ལ་བསྔོ་དགོས་རེད། དགེ་བ་འདིའི་ཆེད་དུ་བསྔོ་དགོས་རེད། དེའི་ཆེད་དུ་སེམས་བསྐྱེད་དགོས་རེད། དེ་འདྲ་ཞིག་ཞུ་བ་རེད། ཨ་ནི་རྒྱལ་པོ་ཁོ་རང་དཔེ་དགའ་ནས་ག་རེ་ཞིག་དགའ་རེད་ཟེར་ན། ད་ང་རང་མ་འོངས་པ་ལ་དངོས་གནས་ཕྱིར་མི་ལྡོག་པ་ཞིག་རོ། ཨ་ནི་ཐེག་པ་ཆེན་པོའི་ས་ལ་ཕྱིར་མི་ལྡོག་པ་དེ་འདྲ་བྱུང་བ་འདི་ལྷ་དེ་ཚོས་མངོན་ཤེས་མཁྱེན་འདུག་ལབ་ཅིག་ཁོ་རང་དེ་དཔེ་དགའ་བ་བྱུང་ནས། ཨ་ནི་ཁོ་རང་གིས་ག་རེ་བྱས་ཟེར་ན་ད། སྲོག་ཆགས་བྱེ་བ་ཁྲག་ཁྲིག་མང་པོ་ཅིག་དབུ་སུ་ན་དབུ་ནས་ར་མདུན་དུ་བདར་ཏེ། ཨ་ནི་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ཡོད་རེད་བ། ཨ་ནི་དེ་གི་དྲུང་དུ་ཕེབས་ནས་ཨ་ནི་ཕྱག་ལན་གསུམ་འཚལ། སྐོར་ར་ལན་གསུམ་བྱས། ཨ་ནི་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ལ་ད་སྔར་གྱི་ལོ་རྒྱུས་དེ་ཚོ་ཕར་ཞུས་པ་རེད་ཟེར། ད་རེད་བ། སྔར་གྱི་ད་སོ་སོ་དེ་འདྲའི་གི་ད་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ལ་བསོད་ནམས་ཕུང་པོ་གསུམ་ད་བསོད་ནམས་དཔག་ཏུ་མེད་པ་བསགས་ཡ་བྱུང་རེད་བ། དེ་བསགས་པ་ལ་བརྟེན་ནས་ཨ་ནི་བསྔོ་བ་དེ་ཚོ་དེ་འདྲའི་དེ་འདྲ་བྱེད་དགོས། ལྷ་དེ་ཚོས་དེ་འདྲ་དེ་འདྲ་ཞིག་གསུངས་སོང་ལབ་ཞོར་རེད་བ། འོ་དེ་འདྲའི་གི་སྐོར་དེ་ཚོ་ད་ཚིགས་བཅད་ཚུལ་དུ་ཁ་ཤས་ཞུས་ཡོད་རེད། ད་མདོ་ཁོ་རང་ནང་རེད་བ། ད་ངས་ད་ནི་ཁ་ཤས་ཤིག་ཚིགས་བཅད་གཅིག་གཉིས་བཞག་བཞག་པ་ཡིན་ན། ཨ་ནི་ཚིགས་བཅད་གཅིག་ག་རེ་ཞུ་བ་ཟེར་ན། ཨ་ནི་འདས་པའི་ཐུབ་པ་འདས་པའི་ཆོས་ཀྱི་དབང་ཕྱུག་གཙོ། རྫོགས་སངས་རྒྱས་ལ་བདག་ཞུ། རྫོགས་སངས་རྒྱས་ལ་བདག་ཞུ་སྟེ་རོ། ཨ་ནི་ཐུབ་པ་ཇི་ལྟར་སེམས་བསྐྱེད་ན། རྫོགས་པའི་བྱང་ཆུབ་སྐྱེ་བར་འགྱུར་རོ། ཨ་ནི་ཡེ་ཤེས་དེ་ནི་གང་གྱུར་ཏེ། དེ་དོན་བདག་ལ་བསྟན་དུ་གསོལ། གང་ལྟར་འཁོར་ལོས་སྒྱུར་བའི་ནམ་མཁའ་འདི་གིས་ད་ཨ་ནི་ག་རེ་ཟེར་ན། ད་ལྟ་དེ་བཞིན་གཤེགས་ག་ཟེར་དེ་བཞིན་གཤེགས་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ལ་ཞུས་པ་རེད་བ། ཨོ་ད་ཐེག་པ་ཆེན་པོའི་སངས་རྒྱས་ཀྱི་ས་དེ་ག་འདྲ་ཞིག་ཐོབ་ཀྱི་རེད། སེམས་ག་འདྲ་སྐྱེས་ན་ག་འདྲ་ཞིག་ཐོབ་ཀྱི་རེད་ཟེར་བ། སངས་རྒྱས་ཡེ་ཤེས་དེ་ཚོ་ང་ཚོས་ག་འདྲ་ཞིག་ཐོབ་ཀྱི་རེད་ཟེར། ད་འདི་གི་ཐོབ་ལུགས་ཐོབ་ལུགས་ལབ་དགོས་རེད། འདི་ཆ་ཚང་བྱས་ནས། དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ཁྱེད་རང་ཡང་ང་ལ་བསྟན་དུ་གསོལ། ད་འདི་ནང་བཞིན་ད་ནི་ཚིགས་བཅད་འདི་ཞུས་པ་རེད། འདི་ཞུས་པ་ལས་ན་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ཁོ་རང་ཡིན་ན་དཔེ་དགའ་བ་ཆེན་པོ་ཐོབ་ནས། ཨ་ནི་ཁོ་རང་གིས་འདི་ལ་ག་རེ་ཞུས་པ་ཟེར་ན། ཨ་ནི། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུས་མི་བྱེད་ལ་རབ་ཏུ་གནས། གང་ཉིད་སྨོན་ལམ་ཇི་ལྟ་བ། འབྲས་བུ་དེ་འདྲ་ཁོ་ནར་འགྱུར། རེད་བ། ད་ང་ཚོ་ནམ་རྒྱུན་ཞིག་ལབ་ཀྱི་རེད་བ། སེམས་པ་བཟང་ན་ས་དང་ལམ་ཡང་། སེམས་པ་ངན་ན་ས་དང་ལམ་ཡང་ངན་ཞུ་གི་ཡོད་རེད་བ། དེ་ནང་བཞིན་ད་ཆོས་ཚན་པ་དེ་ཆ་ཚང་ཅིག་ག་རེ་སོ་སོའི་སེམས་ལ་རག་ལས་དགོས་རེད། བྱས་ཙང་ཀུན་སློང་བཟང་པོ་གསལ་བཏབ་དགོས་རེད་ལབ་ཀྱི་ཡོད་རེད་བ། ད་དེ་འདྲའི་གི་ད་ད་ལྟ་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་ལ་ནི་ག་རེ་ཟ། དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་གིས་ད་ལྟ་འཁོར་ལོས་སྒྱུར་རྒྱལ་པོ་དེ་ལ་དེ་འདྲ་ཞུས་པ་རེད། དེ་ག་ནང་བཞིན་དྲུག་ཁྲི་དབྱངས་ཀྱི་རྒྱལ་པོ་གཞན་དག་ག་རེ་ཞུས་པ་ཟེར་ན་ནི། རྒྱལ་པོ་ཆེན་པོ་བསྟན་གྱིས་ལགས་རོགས། མི་བསྐྱོད་སེམས་ནི་བསྐྱེད་པར་བགྱི། ཨ་ནི་གལ་ཏེ་སྤྱོད་པ་དཔག་ཡས་དག་སྤྱོད་ན་ཁྱེད་ཀྱང་ཡང་དག་སངས་རྒྱས་འགྱུར་ལབ་ཀྱི་ཡོད་རེད་བ། ད་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་སྤྱོད་པ་བསམ་གྱིས་མི་ཁྱབ་པ། སྨོན་ལམ་བསམ་གྱིས་མི་ཁྱབ་པ་དེ་ཚོ་ཁྱེད་རང་གིས་ཅིག་ཉམས་སུ་ལེན་པ་ཡིན་ན་ཁྱེད་རང་ཡང་མ་འོངས་པ་ལ་ང་ནང་བཞིན་དེ་ནས་སངས་རྒྱས་ཀྱི་རེད། དེ་འདྲས་ཞུས་པ་རེད་ལབ་ཀྱི་འདུག་ཨ་ནི་དེ་བཞིན་ད་འཁོར་ལོས་སྒྱུར་རྒྱལ་པོ་ཁོ་རང་དཔེ་དགའ་བ་ཆེན་པོ་ཐོབ་ནས་ཨ་ནི་ཁོ་རང་གིས་ཡིན་ན་ད་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོའི་དྲུང་དུ་ཨ་ནི་ཐུགས་བསྐྱེད་པ་དེ་འདྲས་བྱས་རེད། ད་སེམས་བསྐྱེད་ལབ་ཀྱི་རང་ཚོ་ད་སེམས་བསྐྱེད་པ་དེ་འདྲས་ཞིག་གནང་བ་རེད་ཞུ་གི་ཡོད་རེད། སེམས་བསྐྱེད་དགོས་སུ་ཁོ་རང་གིས་ད་ཨ་ནི་ཚིགས་བཅད་ཀྱི་ཚུལ་དུ་ག་རེ་ཞུ་བ་ཟེར་ན་ནི། འཁོར་བའི་མཐའ་མ་མེད་པ། འཁོར་བའི་མཐའ་མ་མེད་པ་ཡི། སྔོན་གྱི་མཐའ་མ་ཇི་སྲིད་པ། དེ་སྲིད་སེམས་ཅན་ཕན་དུ་སྤྱོད་པ་དཔག་ཡས་སྤྱད་པར་བྱ་ཟེར་བ། ད་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་རྒྱལ་པོའི་དྲུང་དུ་ཨ་ནི་ང་རང་སེམས་ཅན་འཁོར་བ་མཐའ་མེད་པའི་དོན་དེ་དག་གི་ཆེད་དུ་རོ། གཞན་དོན་དེ་དག་གི་ཆེད་དུ་ཨ་ནི་ང་ཐེག་པ་ཆེན་པོའི་གི་བྱང་ཆུབ་སེམས་དཔའི་ལམ་དེ་ཚོ་ཉམས་སུ་ལེན་གྱི་ཡིན་ཟེར་དེ་འདྲས་ད་སེམས་བསྐྱེད་པ་དེ་འདྲས་བྱས་ནས་གནང་བ་རེད་ཞུ་གི་ཡོད་རེད། འོ་དེ་འདྲས་བྱས་ནས་ད་གང་ལྟར་ཨ་ནི་འདིའི་སྐབས་སུ་ད་ག་ས་འཁོར་ལོས་སྒྱུར་རྒྱལ་ནམ་མཁའ་ལྡིང་གིས་ད་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་དྲུང་དུ་ཐོག་མ་སེམས་བསྐྱེད་པ་རེད་བ། དེའི་སེམས་བསྐྱེད་པའི་མཉམ་དུ་སྲོག་ཆགས་བྱེ་བ་ཕྲག་ཨ་ནི་20་ཐམ་ཅད་དེ་འདྲའི་ཡང་སེམས་བསྐྱེད་པ་བྱུང་བ་རེད། དེ་འདྲ་ཞུ་གི་ཡོད་རེད། ཨ་ནི་དེ་དང་བཅས་ད་འཁོར་ལོས་ག་ས་རྒྱལ་པོ་ནམ་མཁའ་ལྡིང་དང་མཉམ་དུ་སེམས་བསྐྱེད་མཁན་སྲོག་ཆགས་བྱེ་བ་ཕྲག་20་ཐམས་ཅད་ལ་ཨ་ནི་ད་ལྟ་འཁོར་ལོས་སྒྱུར་རྒྱལ་ནམ་མཁའ་ལྡིང་གིས་ག་རེ་ཟེར་ན་ཁོང་ཚོ་ལ་ད་ག་ཟེར་ན་ཐོག་མ་སེམས་བསྐྱེད་བཅུག་པ་ནང་བཞིན་ཆགས་ཀྱི་ཡོད་རེད། སེམས་བསྐྱེད་བཅུག་པ་མ་ཡིན་གཅིག་པོ་མ་ཡིན་པ་ད་ཁོ་རང་ཚོ་ལ་ཨ་ནི་གང་ལ་གང་འདུལ་སྒོ་ནས་ཁ་ཤས་སྦྱིན་པ་ལ་སྦྱིན་པ་གི་བསླབ་བྱ་བསླབ་བཅུག་ཁ་ཤས་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས་བསམ་གཏན་ལ་སོགས་པ་དེ་འདྲའི་གི་ཕར་ཕྱིན་དྲུག་ལ་སོགས་བསླབ་ཏུ་བཅུག་ཨ་ནི་ཁོ་རང་ཚོ་རིམ་པ་རིམ་པ་བྱས་ནས་ས་ལམ་ལ་བགྲོད་ནས་ཕར་སངས་རྒྱས་པ་དེ་འདྲ་བྱུང་། ཆོས་འཁོར་བ་དེ་འདྲ་བྱུང་། ད་དེ་འདྲ་བྱས་ནས་ཞུ་གི་ཡོད་རེད་ཟེར་བ། ད་ཨ་ནི་དེ་འདྲ་ཞིག་བྱུང་བ་རེད་ཞུ་གི་ཡོད་རེད། ཨ་ནི་ད་འདི་ནང་ནས་ད་སྲོག་ཆགས་བྱེ་བ་ཕྲག་20་ཐམས་ཅད་ཅིག་ད་ལྟ་འཁོར་ལོས་སྒྱུར་རྒྱལ་པོ་གི་བཀའ་དྲིན་ལ་བརྟེན་ནས་ཕར་སངས་རྒྱས་པ་དེ་འདྲ་བྱུང་གི་ཡོད་རེད་ཞུ་གི་འདུག་བ། དེ་འདྲ་ཞིག་རེད། ད་འདི་ནང་ནས་འཁོར་ལོས་སྒྱུར་བ་སྲོག་ཆགས་བྱེ་བ་ཕྲག་20་ནང་ནས་ད་ལྟ་འཇིག་རྟེན་གྱི་ཁམས་ས་ཡི་དབྱངས་ཞེས་པ་ཅིག་ལ་ཨ་ནི་ག་ཟེར་ན་དེ་བཞིན་གཤེགས་པ་ས་ཡི་ལྷ་ཞུ་བ་ཞིག་ཨ་ནི་ག་ཟེར་ད་ལྟ་ཡང་འཁོར་དང་སྐུ་ཚེ་བསམ་གྱིས་མི་ཁྱབ་པའི་སྒོ་ནས་ཨ་ནི་མྱ་ངན་ལས་མ་འདས་པ། ད་སངས་རྒྱས་ཚར་དེ་ནས་མྱ་ངན་ལས་མ་འདས་པ་བཞུགས་པ་ཞིག་ད་ལྟ་ཡང་ཡོད་བསྡད་པ་འདི་ཨ་ནི་སྲོག་ཆགས་བྱེ་བ་ཕྲག་20་ནང་གཅིག་འདི་ད་ལྟ་དེ་བཞིན་གཤེགས་པ་ཨ་ནི་ས་ཡི་ལྷ་ཞུ་བ་དེ་ཁོང་རེད་ཞུ་གི་ཡོད། དེ་མདོ་ནང་དེ་ནས་གསལ་བསྡད་ཡོད་རེད། ཨ་ནི་འདི་སྐབས་སུ་ད་ལྟ་ང་ཚོ་མདོ་ཡི་གླེང་གཞི་བཤད་བསྡད་ཡོད་རེད། ཨ་ནི་མདོ་ཡི་གླེང་གཞི་དེ་ད་ལྟ་བཅོམ་ལྡན་འདས་བདག་ཅག་སྟོན་པས་གསུངས་བསྡད་ཡོད་རེད། གསུང་སའི་ཡུལ་དེ་ད་ལྟ་ཨ་ནི་བྱང་ཆུབ་སེམས་དཔའ་སེང་གེ་མཚན་མངོན་པར་གྲགས་པའི་སྒྲ་ལས་གསུངས་བསྡད་ཡོད་རེད། ཨ་ནི་ད་སངས་རྒྱས་ཀྱི་རིགས་ད་ལྟ་རིགས་ཀྱི་བུ་བྱང་ཆུབ་སེམས་དཔའ་སེང་གེ་མཚན་མངོན་པར་གྲགས་ལ་ག་རེ་ཞུས་པ་ཟེར་ན། རིགས་ཀྱི་བུ་རེད་བ། ཁྱེད་རང་གིས་སྐབས་དེ་དུས་ཀྱི་རེད་བ། ད་ལྟ་འཁོར་ལོས་སྒྱུར་ནམ་མཁའ་ཞེས་པ་དེ་ཁྱེད་རང་གི་གཞན་ཞིག་ཡིན་ས་རེད་སྙམ་བསམ་པ་བཏང་བ་ཡིན་ན། འོ་དེ་ལྟ་སྟེ་སེམས་བསམ་པར་མི་བྱ་སྟེ། དེ་ཅི་ཞིག་ལ་གོ་ཟེར་ན། དེའི་ཚེ་དེའི་དུས་ན་ར་འཁོར་ལོས་སྒྱུར་བའི་ནམ་མཁའ་ཞེས་པ་ཞིག་ད་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་མདུན་དུ་སེམས་བསྐྱེད་ཀྱིན། ཨ་ནི་ཁོ་རང་སེམས་བསྐྱེད་པ་གཅིག་པུ་མ་ཡིན་པ། ཨ་ནི་ག་རེ་ཟེར་ད་ལྟ་ད་དེ་འདྲ་གི་ལྷ་ཡི་དེ་ཚོ་ལུང་བསྟན་ཐོབ་ཡ་འདྲ་བོ་དང་། ཁོ་རང་མཉམ་དུ་ད་ལྟ་སྲོག་ཆགས་བྱེ་བ་ཕྲག་20་དེ་ཚོ་ཕར་སངས་རྒྱས་པ་དེ་བྱུང་ཡོད་ལ་རོ། འོ་འདི་དེ་འཁོར་ལོས་སྒྱུར་གྱི་ནམ་མཁའ་ཞེས་པ་སུ་རེད་ཟེར་ལབ་དགོས་སུ། འོ་དེའི་ཚེ་དེ་དུས་ན་ཨ་ནི་འཕགས་པ་བྱམས་པ་གཞོན་ནུར་གྱུར་པ་ཞེས་པ་ཞིག་ཨ་ནི་འཕགས་པ་བྱམས་པ་གཞོན་ནུར་གྱུར་པ་ཞིག་དེའི་ཚེ་དེ་དུས་ན་འཁོར་ལོས་སྒྱུར་ནམ་མཁའ་སྐྱེ་བ་ཞེས་པ་དེ་བྱུང་བ་རེད། འོ་དེ་འདྲ་བྱས་ནས་ད་ལྟ་ཞུ་བ་འདྲ་བོ་ཆགས་བསྡད་ཡོད་རེད་རོ། གང་ལྟར་རྗེ་བཙུན་འཇམ་པའི་དབྱངས་འདི་ཨ་ནི་སྐབས་དུས་དེའི་གི་ཚེ་ན་ཨ་ནི་འཁོར་ལོས་སྒྱུར་ནམ་མཁའ་ཞེས་བྱ་བ་ཞིག་གི་ཨ་ནི་སྐྱེ་བ་བཞེས་ནས་ཨ་ནི་དེ་བཞིན་གཤེགས་པ་དྲུག་ཁྲི་དབྱངས་ཀྱི་མདུན་དུ་ཨ་ནི་བྱང་ཆུབ་ཏུ་ཐུགས་བསྐྱེད་པ་དང་དེ་འདྲ་རེད་ཟེར་ནས་ད་ལྟ་བཅོམ་ལྡན་འདས་ཀྱིས་ད་མདོ་ནང་དེ་འདྲ་བཞིན་ད་ལྟ་གསུངས་པ་ནང་ཆགས་བསྡད་ཡོད་རེད། ད་འདི་ག་ནང་བཞིན་ད་ལྟ་སྐབས་སུ་སྲོག་ཆགས་བྱེ་བ་ཕྲག་20་ཐམས་ཅད་ཨ་ནི་ད་ལྟ་འཁོར་ལོས་སྒྱུར་ནམ་མཁའམ་ཡང་ན་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་སྐུ་ཐོག་སྐྱེ་བ་སྔ་མ་ལ་འོ་ར་དེ་འདྲའི་གི་ད་ལྟ་ཨ་ནི་འདི་ལ་འདི་གི་རྗེས་སུ་བཟུང་ནས་རོ། ད་སྲོག་ཆགས་བྱེ་བ་ཕྲག་20་ཐམས་ཅད་ཕར་སངས་རྒྱས་པ་དེ་འདྲ་བྱུང་ལབ་དགོས་རོ། ད་འདི་གཅིག་པུ་མ་ཡིན་པ་བསྐལ་བཟང་གི་སངས་རྒྱས་2002་ཆ་ཚང་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྗེས་སུ་བཟུང་། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཐོག་མར་སེམས་བསྐྱེད་བཅུག་བར་དུ་ཨ་ནི་ག་ཟེར་ན་ད་ཚོགས་བསགས་བཅུག་མཐར་མངོན་པར་རྫོགས་སངས་རྒྱས་ཆོས་འཁོར་རིམ་པ་བསྐོར་བཅུག་ཆ་ཚང་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་འདྲའི་གནང་གི་ཡོད་ཞུ་གི་ཡོད་རེད། བདག་ཅག་སྟོན་པ་སངས་རྒྱས་སུ་གཤེགས་དུས་ཁོ་རང་དེ་འདྲ་ཞུས་ཡོད་རེད་རོ། ཨ་ནི་དེ་ང་ཚོ་གང་བློ་མ་ནང་ན་ཡོད་པ་ནང་བཞིན་དོན་ནི་ད་ས་བཅུ་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུབ་པའི་སྐུ་ལ་རོ། ཡིན་རྒྱུ་ག་རེ་ཟེར་ན་རྗེ་བཙུན་འཇམ་པའི་དབྱངས་དོན་ནི་ཁོ་རང་སངས་རྒྱས་ཟིན་པ་རེད་དེ། ཡིན་ན་ཡང་སེམས་ཅན་གྱི་དོན་ཞུ་དུས་བྱང་ཆུབ་སེམས་དཔའི་ཚུལ། བྱང་ཆུབ་སེམས་དཔའ་དེ་ནས་བྱང་ཆུབ་སེམས་དཔའ་གཙོ་བོའི་ཚུལ་ལ་ཁོ་རང་ང་ཚོ་ཉེ་བའི་སྲས་ཀྱི་ནང་ཞུ་བ་རེད་བ། འོ་དེ་འདྲ་བཞིན་ཡོད་བསྡད་པ་རེད། ད་འདི་ཡིན་ཙང་ཨ་ནི་གང་ལྟར་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་བསྐྱེད་དང་རིམ་པ་དེ་དེ་འདྲའི་འདྲ་བོ་ཆགས་བསྡད་འདུག་མདོ་ཁོ་རང་ནང་གསལ་བསྡད་པ་དེ་རེད་བ། ཨ་ནི་ད་འདི་གཅིག་པོ་མིན་པ་ད་ལྟ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་གི་རེད་བ། ད་ང་ཚོ་མ་སོ་ཡོངས་འཛིན་འདྲ་བོ་རེད་བ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཐུགས་བསྐྱེད་དུ་བཅུག་མཁན་འདི་ཡང་ད་རྗེ་བཙུན་འཇམ་པའི་དབྱངས་ཆགས་བསྡད་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ད་བཀའ་དྲིན་ཆེ་བ་ཡིན་པ་དེ་ཡང་ད་ལྟ་མ་སྐྱེས་དགྲའི་འགྱོད་པ་སེལ་བའི་མདོ་ནང་གསལ་བསྡད་ཀྱི་ཡོད་རེད། འདི་ངས་ད་མ་སྐྱེས་དགྲའི་མདོ་ནས་གཞི་བཞག་མ་ཞུས་པ་ཡིན་ན། འདི་ཡང་ད་བཅོམ་ལྡན་འདས་ཀྱིས་ཡང་ག་རེ་ཞུ་བ་ཟེར་ན་ཤཱ་རིའི་བུ་ལ་ཞུ་བ་རེད། ཨ་ནི་ཤཱ་རིའི་བུ་ལ་རེད་བ། ད་ རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་བདག་ཅག་སྟོན་པ་ཁོ་རང་ལ་རོ་བཀའ་དྲིན་ཆེ་བ་ག་འདྲས་ཅིག་ཡིན་ཤཱ་རིའི་བུ་ཞུ་བའི་སྐབས་སུ་ཨ་ནི་སྔོན་བསྐལ་པ་གྲངས་མེད་པ་སྔོན་རོལ་ལ་རོ་འཇིག་རྟེན་གྱི་ཁམས་དང་ད་ལྟ་ག་ཟེར་ན་མི་མེད་པ་སོགས་འཇིག་རྟེན་ཁམས་ཅིག་ཡོད་རེད་ཞུ་གི་ཡོད་རེད། འདི་ལ་དེ་བཞིན་གཤེགས་པ་འདི་སྐབས་སུ་དེ་བཞིན་གཤེགས་པ་མཚན་ལ་ནི་མི་ཐུབ་པ་རྒྱལ་མཚན་ཞུ་གི་འདུག་མི་ཐུབ་པའི་རྒྱལ་མཚན་ཞེས་ཞུ་བ་ཞིག་དེ་བཞིན་གཤེགས་པ་བྱུང་རེད་ཞུ་གི་ཡོད་རེད། ད་ཨ་ནི་མི་ཐུབ་པའི་རྒྱལ་མཚན་ཞུ་འཇིག་རྟེན་མི་ཐུབ་པའི་རྒྱལ་མཚན་ཞུ་བ་དེ་བཞིན་གཤེགས་པ་བྱུང་། ཨ་ནི་ཁོ་རང་ལ་ཡང་ད་ག་ཟེར་ན་ཉན་ཐོས་ཀྱི་འཁོར་དང་ད་བྱང་སེམས་འཁོར་དེ་འདྲ་ཡོད་ཤག་ཤག་རེད་བ། འདིའི་སྐབས་སུ་ད་འཁོར་དེ་ཚོ་ལ་ཐེག་པ་ཐུན་མོང་གི་ཆོས་དེ་ཚོ་དེ་འདྲ་བསྟན་དེ་སྐབས་སུ་འདིའི་འཁོར་གྱི་ཁྲོད་ལ་ད་ལྟ་དགེ་སློང་ཆུ་དམར་པོའི་ཡེ་ཤེས་རྒྱལ་པོ་ཞེས་བྱ་བ་ཞིག་ད་ལྟ་ཡོད་བསྡད་པ་ཡིན་ས་རེད། ཨ་ནི་དགེ་སློང་ཆུ་དམར་ཡེ་ཤེས་རྒྱལ་པོ་དེ་ད་ནམ་ཞག་རྒྱུན་དུ་ད་དེ་བཞིན་གཤེགས་མི་ཐུབ་པའི་རྒྱལ་མཚན་སྐུ་མདུན་ཆོས་དེ་ཚོ་ཞུས། ཨ་ནི་ད་ནམ་ཞག་རྒྱུན་དུ་དགེ་སློང་གི་སྤྱོད་པ་ཞིག་ཡོད་རེད་བ། ཨ་ནི་ལྷུང་བཟེད་བསྣམས། ཆོས་གོས་བསྣམས། ཆོས་གོས་ཁྱེར་རེད་བ། ཆོས་གོས་བསྣམས་ནས་ད་ལྷུང་བཟེད་བསྣམས་ནས་དེ་འདྲ་བྱས་ནས་ད་གང་ལྟར་ཨ་ནི་གྲོང་ཁྱེར་ལ་བསོད་སྙོམས་ལ་ཕེབས་འགྲོ་གི་ཡོད་རེད་བ། ཨ་ནི་ཁོ་རང་ཉི་མ་ད་ཞོགས་ཀས་དེ་འདྲ་ཞིག་ཉི་མ་ཞིག་ཕེབས་སོང་ཡོད་ས་རེད། ཨ་ནི་རྒྱལ་པོའི་ཕོ་བྲང་དེ་ཚོ་ལ་བསོད་སྙོམས་ཕེབས། ཨ་ནི་རྒྱལ་པོའི་ཕོ་བྲང་དེ་ཚོ་ནས་བསོད་སྙོམས་དེ་ཚོ་ཡིན་ན་དཔེ་ཟས་བཟང་བ་དེ་འདྲ་བྱས་ནས་ཐོབ་རེད་བ། ཨ་ནི་དེ་བསྣམས་ནས་ཚུར་ལོག་ཕེབས་ཀྱི་ཡོད་ས་རེད་བ། ལོག་ཕེབས་ནས་སྐབས་སུ་ལམ་ཁ་ལ་ནི་ད་ལྟ་ཁྱེའུ་ཅིག་གིས་མཐོང་རེད་ཟེར་ད། ཁྱེའུ་དེའི་མཚན་ལ་ག་རེ་ཞུ་བ་ཟེར་ན་ནི་ཚོང་དཔོན་གྱི་བུ་དྲི་མ་མེད་པའི་དཔུང་པ་ཞུ་དགོས་རེད། ཚོང་དཔོན་གྱི་བུ་དྲི་མ་མེད་པའི་དཔུང་པ་དེ་ད་སོ་སོའི་མ་མ་ཡི་པང་པ་ལ་བསྡད་བསྡད་ཡོད་ས་རེད། ཨ་ནི་ད་ལྟ་དགེ་སློང་ཆུ་དམར་ཡེ་ཤེས་རྒྱལ་པོ་དེ་ཕར་ནས་བསོད་སྙོམས་ཕུན་ཚོགས་པ་དེ་ཚོ་བླངས་ནས་ཕེབས་ཡོང་སྐབས་སུ་ཨ་ནི་ཁོ་རང་སྤུ་གུ་དེ་ལམ་སང་ཁོ་རང་དགེ་སློང་དེ་འགྲམ་འགྲོ་ནས་བསོད་སྙོམས་ལེན་བླངས་རེད་ཟེར་ད་ཁོ་ཡིས་སློང་རེད་ལབ་དགོས་རེད། འོ་དེ་འདྲ་བྱས་ནས་བྱུང་རེད། ཨ་ནི་དགེ་སློང་ཆུ་དམར་ཡེ་ཤེས་རྒྱལ་པོ་ཡིས་ད་ཁྱེའུ་ཁོ་རང་ལ་བསོད་སྙོམས་ཅིག་སྤྲད། ཡང་གཅིག་སློང་གཉིས་སྤྲད། དེ་འདྲ་བྱས་ནས་གང་ལྟར་ཁྱེའུ་དེ་ཨ་ནི་དགེ་སློང་དེ་དང་རྗེས་སུ་ཞུགས་ཚེ་ག་ལེ་ག་ལེ་ག་རེ་སླེབས་ཟེར་ན་དེ་བཞིན་གཤེགས་པ་མི་ཐུབ་པའི་རྒྱལ་མཚན་ཡོད་དེ་ཡི་དོན་དུ་སླེབས་ས་རེད། ཨ་ནི་སླེབས་ནས་ཨ་ནི་དེ་བཞིན་གཤེགས་པ་མི་ཐུབ་པའི་རྒྱལ་མཚན་དེ་ལ་ཕྱག་གསུམ་འཚལ། སྐོར་ར་ལན་གསུམ་བྱས། དེ་འདྲ་བྱས་ནས་ད་ཨ་ནི་དེ་བཞིན་གཤེགས་པ་མི་ཐུབ་པའི་རྒྱལ་མཚན་གྱི་དྲུང་དུ་ཨ་ནི་ད་ནི་ཁྱེའུ་དེ་བཞུགས་པ་རེད། ཨ་ནི་དགེ་སློང་ཆུ་དམར་ཡེ་ཤེས་རྒྱལ་པོ་ཡིས་ཨ་ནི་ད་གིན་ཁོ་རང་ལ་ཐོབ་བསྡད་པའི་བསོད་སྙོམས་ཕུན་ཚོགས་པ་དེ་ཚོ་ཁྱེའུ་དེ་ལ་སྤྲད་ནས་རོ། ཨོ་ཀྱེ་ཁྱེའུ་ཁྱེད་རང་གིས་ད་དེ་བཞིན་གཤེགས་པ་མི་ཐུབ་པའི་རྒྱལ་མཚན་ལ་འདི་ལྟ་བུ་བསོད་སྙོམས་འདི་ཕར་གསོལ་ཅིག་རོ། ཁྱེད་རང་གིས་མཆོད་པ་ཕུལ་ཤོག་དེ་འདྲ་བྱས་ནས་ཞུས་པ་རེད། ཨ་ནི་ཁྱེའུ་དེ་ཡིན་ན་དེ་ལྟ་བུ་ཅིག་ད་བསོད་སྙོམས་དེ་ཕར་བླངས་ནས་ཨ་ནི་སངས་རྒྱས་ལ་མི་ཐུབ་པའི་རྒྱལ་མཚན་ལ་མཆོད་པ་ཕུལ། ཨ་ནི་ཉན་ཐོས་དེ་ཚོ་ཨ་ནི་84000་དང་བྱང་སེམས་དཔའ་12000་ལ་སོགས་དེ་ཚོ་མཆོད་པ་ཕུལ། དེ་འདྲ་ཞིག་གནང་རེད་ཞུ་དགོས་རེད། གནང་རེད་དེ་ཡིན་ན་ཡང་ད་བསོད་སྙོམས་དེ་ཟད་མེད་པ་དེ་འདྲ་ཞིག་རོ། ཡ་མཚན་པོ་འདྲ་བོ་ཞིག་བསོད་སྙོམས་དེ་ག་ཚོད་ཕུལ་ནས་ཟད་མེད་པ་འདྲ་ཞིག་དེ་འདྲ་ཞིག་ད་རྟགས་དང་མཚན་མ་དེ་འདྲ་བྱུང་འདུག་བ། དེ་ཡང་ཉི་མ་གཅིག་མ་ཡིན་པ་ཉི་མ་གཉིས་མ་ཡིན་པ་ཉི་མ་བདུན་བར་དུ་དེ་འདྲ་བསོད་སྙོམས་ཕུལ་བ་དེ་འདྲ་བྱུང་རེད། ཨ་ནི་བསོད་སྙོམས་བསམ་གྱིས་མི་ཁྱབ་བསོད་ནམས་མི་ཟད་བསོད་སྙོམས་མི་ཟད་པ་དེ་འདྲ་བྱུང་འདུག་ཨ་ནི་ཁྱེའུ་ཁོ་རང་གིས་ག་རེ་དགོངས་འདུག་ཟེར་ན། ཨོ་ད་ཚོང་དཔོན་བུ་དྲི་མ་དཔུང་པ་ལབ་ཀྱི་ཡོད་ར་དེ། ཨ་ནི་ག་རེ་འཁོར་འདུག་བསམ་བློ་འཁོར་འདུག་ཟེར་ན། ཨོ་དེ་བཞིན་གཤེགས་པ་གི་ལ་ཞིང་གི་ཡོན་ཏན་ལབ་ཀྱི་ར་འོང་ཚོ་ད་མཆོད་པ་ཕུལ་བའི་ཡོན་ཏན་ཞིང་གི་ཡོན་ཏན་ཟེར་བ་དེ་བསམ་གྱིས་མི་ཁྱབ་པ་རེད་འདུག་ར། ནམ་རྒྱུན་ང་ཚོ་ག་རེ་ཨ་ནི་སངས་རྒྱས་ཡོན་ཏན་བསམ་མི་ཁྱབ། དམ་པའི་ཆོས་ཀྱང་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ་དེ་རྣམ་པར་སྨིན་པ་བསམ་མི་ཁྱབ་ཞུ་གི་ཡོད་ར། འདི་ནང་བཞིན་བྱས་ནས་ད་གང་ལྟར་སངས་རྒྱས་ཀྱི་ཞིང་འདི་དཔེ་བསམ་གྱིས་མི་ཁྱབ་པ་རེད་འདུག་འདི་ལ་མཆོད་པ་ཕུལ་ན་བསོད་སྙོམས་མི་ཟད་པ། བསོད་ནམས་ཀྱི་འབྲས་བུ་ཡིན་ན་མི་ཟད་པ་དེ་འདྲ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱུང་གི་འདུག་ཟེར། ཁོ་རང་གིས་དེ་འདྲ་བོ་ཞིག་ད་སོ་སོ་དགའ་བ་ལབ་དགོས་ར། ད་དེ་འདྲ་བོ་བྱུང་བ་རེད། ཨ་ནི་དགེ་སློང་ཆུ་དམར་ཡེ་ཤེས་རྒྱལ་པོ་ཡིན་ན་ད་དུས་དང་དུས་སུ་ཁོ་རང་ལ་སངས་རྒྱས་སྐུ་མདུན་དུ་སྐྱབས་འགྲོ་ཞུ་བཅུག་ཡ་འདྲ་བོ། བྱང་ཆུབ་སེམས་ཞུ་བཅུག་ཡ་འདྲ་བོ་ར། ཨ་ནི་ག་རེ་ཟེར་ན་ད་དེ་འདྲ་གི་ད་ཕར་ཕྱིན་དྲུག་བསླབ་བཅུག་ཡ་འདྲ་བོ། དེ་འདྲ་གི་ད་གང་ལྟར་བྱང་སེམས་དཔའི་གི་བསླབ་བྱ་དེ་ཚོ་རིམ་པ་རབ་དང་རིམ་པའི་སྒོ་ནས་བསླབ་བཅུག་གནང་གི་ཡོད་ས་རེད་བ། དེ་འདྲ་ཞིག་གནང་། ཨ་ནི་ཁྱེའུ་ཁོ་རང་ཡང་དེ་འདྲ་ཞིག་གནང་ནས་ཞུ་དགོས་སོ། ཉི་མ་གཅིག་ཁོ་རང་གི་ཁྱེའུ་དེ་གི་ཕ་མ་དེ་ཚོ་ཕར་ཁྱེའུ་འཚོལ་གི་འཚོལ་གི་དེ་བཞིན་གཤེགས་མི་ཐུབ་པའི་རྒྱལ་མཚན་དྲུང་དུ་སླེབས། ཨ་ནི་ཁྱེའུ་དེ་ཡང་ཐུག་རེད་བ། ཨ་ནི་ཁྱེའུ་དེ་གིས་ད་སོ་སོའི་ཕ་མ་དེ་ལ་ནི་ང་གི་ལོ་རྒྱུས་དེ་ཆ་ཚང་ཞུས་འདུག་བ། འདི་མ་ཟད་ད་ཨ་ནི་སོ་སོ་ཡིན་ན་གཞན་གྱི་དོན་དུ་ད་སངས་རྒྱས་པར་འདོད་པ། གཞན་གྱི་དོན་དུ་ཆོས་བྱེད་པར་འདོད་པ་རེད་བ། ཆོས་ཟེར་བ་དེ་ནི་ཅིག་སྐལ་བ་ཆོས་བྱེད་སྐལ་བ་བཟང་པོ་དེ་འདྲ་ཐོབ་པའི་སྐབས་སུ་དལ་འབྱོར་མི་ལུས་ཐོབ་པའི་སྐབས་སུ་འཕྲོ་བརླག་བཏང་ན་མི་རུང་བ་ལ་སོགས་པ་དེ་འདྲ་གི་ད་ཕ་མ་དེ་ཚོ་ལ་དེ་འདྲ་ཞུས་ཡོད་རེད། ཁྱེའུ་དེ་གིས། ཁྱེའུ་ཕ་མ་དེ་ཚོས་ཨ་ནི་དེ་འདྲ་གི་ད་སོ་སོའི་བུ་ཕྲུག་ནི་དེ་འདྲའི་སྐད་ཆ་དེ་གོ་ཡོད་ཁོ་རང་ཚོ་དཔེ་དགའ་ནས། ཨོ་དེ་འདྲ་ཡིན་ན་ཁྱེད་རང་རབ་ཏུ་བྱུང་བ་མ་ཟད་ང་ཚོ་ཡང་རབ་ཏུ་བྱུང་ངེས་ཟེར་ནས་ཁྱེའུ་དེ་དང་མཉམ་དུ་ཨ་ནི་ཕ་མ་དང་སྲོག་ཆགས་250་ལྷག་དེ་འདྲ་མཉམ་དུ་སྡེབ་གཅིག་ལ་རབ་ཏུ་བྱུང་བ་དེ་འདྲ་བྱུང་རེད། སྐབས་དུས་དེ་དེ་འདྲ་བྱུང་རེད། དེ་འདྲ་ཞུ་གི་ཡོད་རེད། ཨ་ནི། ད་འདི་འདྲ་ཞུ་དགོས་ས་ནི་ད་ལྟ་ད་གིན་ཞུས་ཡིན་པ་མ་སྐྱེས་དགྲ་འགྱོད་པ་བསལ་བའི་མདོ་ནང་ད་བསྟན་སྟངས་བཤད་དེ་གོ་ར། ཨ་ནི་བཅོམ་ལྡན་འདས་ཀྱིས་ད་ལྟ་ཤཱ་རིའི་བུ་ལ་ཞུས་དེ་བས་ཙང་ཨ་ནི་བཅོམ་ལྡན་འདས་སྐབས་དེ་དུས་ག་རེ་ཞུས་ཟེར་ན། ཨོ་ཤཱ་རིའི་བུ་ཁྱེད་རང་རིགས་ཀྱི་བུ་ར། དེའི་ཚེ་དེ་ག་ཟེར་ན་ད་ལྟ་ཨ་ནི་དགེ་སློང་ཆུ་དམར་པོ་ཡེ་ཤེས་ཞེས་བྱ་བ་ཞིག་ད་ཁྱེད་རང་གི་གཞན་གང་ཟག་གཞན་དག་ཞིག་ཡིན་ས་རེད། ཁྱེད་རང་བསམ་གྱི་ཡོད་ན་དེ་ལྟ་བུ་བསམ་པར་མི་བྱ་སྟེ། དེ་ཅིའི་ཕྱིར་ཟེར་ན་དེའི་ཚེ་ཨ་ནི་ད་ལྟ་དགེ་སློང་ཆུ་དམར་པོ་ཡེ་ཤེས་ཞེས་བྱ་བ་སུ་རེད་ཟེར་ན་དེའི་ཚེ་དེའི་དུས་ན་རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་འཇམ་པའི་དབྱངས་ཨ་ནི་སྐུ་སྐྱེ་བ་བཞེས་པ་དེ་འདྲ་རེད་ཞུ་རེད། སྐབས་དེ་དུས་ཀྱི་ཡང་ཁྱེའུ་དེ་ཁྱེད་རང་གི་གཞན་ཡིན་ས་རེད། ཐེ་ཚོམ་ཟ་ཡ་རོ་དེ་འདྲ་བྱས་པ་ཡིན་ན་འདི་ཡང་བསམ་པར་མི་བྱ་སྟེ་རོ། ཨ་ནི་སྐབས་དེ་དུས་ཀྱི་ཁྱེའུ་ཚོང་དཔོན་བུ་དྲི་མ་མེད་དཔུང་པ་ཞུ་བ་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་ཡིན་དེ་འདྲ་བྱས་ནས་སངས་རྒྱས་ཀྱིས་གསུངས་པ་རེད། གང་ལྟར་སྐད་ཆ་ག་རེ་བཞག་ཟེར་ན། ཨ་ནི་དེ་བཞིན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་ཐོག་མར་བྱང་ཆུབ་ཐུགས་བསྐྱེད་པ་བྱེད་བཅུག་མཁན་དེ་ད་ལྟ་རྗེ་བཙུན་འཇམ་པའི་དབྱངས་ཀྱིས་གནང་བ་ནང་བཞིན། ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་གིས་མ་སྐྱེས་དགྲ་འགྱོད་པ་བསལ་ན་འདི་འདྲ་ཞིག་གསུངས་ཡོད་རེད་རོ། ཁ་སང་སྐབས་དེ་དུས་ཀྱི་ཚོང་དཔོན་བུ་དྲི་མ་དཔུང་པ་ཁྱེའུ་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཁོ་རང་གི་སྐུ་ཐོག་སྔ་མ་ཆགས་བསྡད་འདུག་བ། དེ་འདྲ་ཞིག་ཞུས་པ་རེད། ཨ་ནི་དེ་ཡིན་ཙང་ཨ་ནི་ད་སེམས་བསྐྱེད་པ་གཅིག་པོ་མེད་པ་ང་ཚོ་སེམས། སེམས་བསྐྱེད་པ་ལ་བརྟེན་ནས་ཨ་ནི་ག་ཟེར་ན་བདག་ཅག་སྟོན་པ་གི་ད་སྤངས་རྟོགས་ཡོན་ཏན་འདི་ཚོ་མ་རེད། སངས་རྒྱས་པ་དེ་འདྲའི་ཆ་ཚང་བྱུང་གི་ཡོད་རེད། དེ་ཡིན་ཙང་གང་ལྟར་ཐོག་མར་སེམས་བསྐྱེད་པ་ནས་བཟུང་སྟེ་ཨ་ནི་བར་དུ་ཚོགས་གཉིས་ལམ་བཟང་མཐར་སངས་རྒྱས་པའི་རིམ་པ་ཆ་ཚང་ཅིག་ད་རྗེ་འཇམ་པའི་དབྱངས་ཀྱི་བཀའ་དྲིན་ལས་བྱུང་བ་ཡིན་ཟེར་ནས་བདག་ཅག་སྟོན་པ་ཤཱཀྱ་ཐུབ་ཁོ་རང་གིས་དེ་འདྲས་གསུངས་པ་རེད། དེ་ག་ཙམ་མ་ཡིན་པ་ཨ་ནི་རྒྱལ་བ་ག་ཟེར་ན་ཨ་ནི་ག་ཟེར་སྟོང་གསུམ་གྱི་སངས་རྒྱས་ད་ལྟ་ག་ཟེར་ན། བསྐལ་བཟང་གི་སངས་རྒྱས་སྟོང་ཙམ་ཡང་བཞུགས་ཡས་འདྲ་བོ་དང་། རྒྱལ་པོ་དང་འདི་ག་ནང་བཞིན་མདོ་ཁོ་རང་ལ་གསལ་བསྡད་པ་རྒྱལ་པོ་ད་ལྟ་སངས་རྒྱས་དེ་བཞིན་གཤེགས་པ་ཏི་ཤ་ལབ་ཡས་འདྲ་བོ། རྒྱལ་བ་ལབ་ཡས་འདྲ་བོ། གཙུག་ལྡན་ལབ་ཡས་འདྲ་བོ། ག་ཟེར་མར་མེ་མཛད་ལ་སོགས་དེ་འདྲའི་གི་འདི་ཚོ་ཡིན་ན་ཡང་བདག་ཅག་སྟོན་པ་ནང་བཞིན་ཞིག་རྗེ་འཇམ་པའི་དབྱངས་ཀྱི་རྗེས་སུ་བཟུང་ནས་སངས་རྒྱས་པ་རེད། དེ་འདྲ་བྱས་ནས་བདག་ཅག་སྟོན་པ་ཤཱཀྱ་ཐུབ་ཁོ་རང་དེ་འདྲ་གསུངས་པ་རེད། ཤཱ་རིའི་བུ་ལ་རེད་བ། འོ་ད་དེ་ཡི་ངས་ད་ག་རེ་ཞུ་བ་ཟེར་ན་ཨ་ནི་རྗེ་འཇམ་པའི་དབྱངས་ཟེར་བ་དེ་བསྐལ་བཟང་གི་སངས་རྒྱས་སྟོང་ཙམ་ཡང་ཆ་ཚང་གི་ར་ཡང་ཡོངས་འཛིན་དགེ་བའི་བཤེས་གཉེན་འདྲ་བོ་ཆགས་སྡང་འདྲ་ཅིག་ད་མདོ་དེ་ན་གསལ་བསྡད་པ་དེ་འདྲ་རེད་སླེབས་བསྡད་ཀྱི་ཡོད་རེད། ཨ་ནི་དེའི་སྐབས་སུ་ད་ཡང་སྐད་ཆ་ག་རེ་ཡོད་ཟེར་ན་ཨ་ནི་དེ་འདྲ་བོ་ཅིག་ད་སངས་རྒྱས་ཀྱིས་དེ་འདྲ་བྱས་ཤཱ་རིའི་བུ་ལ་གསུངས་བསྡད་པ་རེད། གསུངས་བསྡད་སྐབས་སུ་ཨ་ནི་ལྷ་ཡི་བུ་ལབ་དགོས་རེད། ལྷ་ཡི་བུ་ཨ་ནི་250ཟེར་དེ་ཁོ་ལ་ཡང་ཡོད་བསྡད་པ་ཡིན་ས་རེད། ཨ་ནི་ཁོ་རང་ཚོ་ཡིན་ན་ཡང་ཨོ་ད་དེ་བཞིན་གཤེགས་པ་ཟེར་བ་དེ་ཨ་ནི་ད་སྤྱིར་བཏང་གི་ད་ལྟ་རྗེ་འཇམ་པའི་དབྱངས་བསྐུལ་མ་གནང་ནས་སངས་རྒྱས་པ་ཅིག་ད་ཁོ་རང་ཚོ་གིས་གསན་ཡོད་རེད་བ། ཨ་ནི་ཁོ་རང་ཚོས་ག་རེ་བསམ་བཏང་ཟེར་ན་ཆོས་ཐམས་ཅད་རྒྱུ་ལ་བརྟེན་ནས་བྱུང་བ་རེད་འདུག་རྐྱེན་ལ་རག་ལས་པ་རེད་འདུག་སྨོན་ལམ་གྱི་རྗེས་སུ་འབྲང་བ་རེད་འདུག་ཟེར་བ། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་རྗེ་འཇམ་པའི་དབྱངས་བསྐུལ་མ་ལ་བརྟེན་ནས་སངས་རྒྱས་པ་རེད་འདུག་ཟེར་ད་ཞུ་བ། ད་ཁོ་རང་ཚོ་ཡིན་ན་ག་རེ་ཟེར་ན་ཨོ་ང་རང་ཚོ་ལྟ་བུ་ཡིན་ན་ནམ་རྒྱུན་ཅིག་ང་ཚོ་སངས་རྒྱས་ས་མ་རེད་ཅེས་སྨྲ་བའི་སེམས་འདྲ་བོ་སྐྱེས་བསྡད་ཀྱི་རེད། ད་འདི་འདྲ་སྐྱེ་ཡ་རེད་མི་འདུག་ད་ཆོས་ཐམས་ཅད་དངོས་གནས་ཀུན་སློང་རག་ལས་པ་གཞན་གྱི་རྐྱེན་ལ་རག་ལས་པ་རྐྱང་རྐྱང་རེད་འདུག་ལྷ་ཡི་བུ་250ཆ་ཚང་ཡིན་ན་འདི་འདྲ་བོ་ཅིག་བསམ་བློ་བཏང་ནས་ཨ་ནི་དེ་ཙམ་མེད་ཁོ་རང་ཚོ་ཡིན་ན་ད་བདག་ཅག་སྟོན་པ་ཤཱཀྱ་ཐུབ་དངོས་སུ་བཞུགས་བསྡད་པ་ཡིན་ཙང་ཨ་ནི་ང་རང་ཚོ་ཡིན་ན་སངས་རྒྱས་དོན་དུ་སེམས་བསྐྱེད་པ་དེ་འདྲ་བྱས་ན་ང་རང་ཚོ་ཡིན་ན་མང་པོ་དེ་འདྲའི་འབྲས་བུ་ཐོབ་ས་རེད་ཟེར་ཁོ་རང་ཚོ་ཀུན་སློང་དེ་འདྲ་འཁྱེར་ནས་ནི་ལྷ་ཡི་བུ་250ཐམ་ཅད་ཡང་འདི་སྐབས་དེ་དུས་ཨ་ནི་སེམས་བསྐྱེད་པ་བྱང་ཆུབ་སེམས་བསྐྱེད་པ་ལ་སོགས་པ་དགེ་བའི་རྩ་བ་སྨིན་པ་ལ་སོགས་དེ་འདྲ་བྱུང་རེད་ཟེར་ད་མདོ་ཁོ་རང་ན་དེ་འདྲ་གསུང་གི་ཡོད་རེད་རོ། འོ་ད་འདི་གིས་ད་ག་རེ་ཟེར་ན་ཨ་ནི་རྗེ་འཇམ་དཔལ་གྱིས་ཐོག་མར་སེམས་བསྐྱེད་སྟངས་དང་ཨ་ནི་རྗེ་འཇམ་པའི་དབྱངས་ཀྱིས་ཨ་ནི་བསྐལ་བཟང་སངས་རྒྱས་སྟོང་ཙམ་ཡིན་ཟེར་ན་རེད། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་ཆ་ཚང་ལ་ཨ་ནི་རྗེས་སུ་བཟུང་བའི་སྒོ་ནས་ཨ་ནི་གནང་སྟངས་ཡོངས་འཛིན་གནང་སྟངས་འདི་འདྲའི་སྐོར་འདི་ད་རོབ་ཙམ་དེ་འདྲ་ཞིག་ཞུས་པ་འདྲ་ཆགས་སོང་། ད་འདི་ལ་ངས་ཨ་ནི་ད་ཅིག་མར་འོག་ལ་ད་ལྟ་བྱམས་པ་ཞིང་བཀོད་ཀྱི་མདོ་ནས་དེ་ཏོག་ཙམ་མར་ད་ལྟ་ཞིང་གི་ཡོན་ཏན་དང་ཞིང་གི་སྨོན་ལམ་དང་རོ། འདི་ཚོའི་སྐོར་ལ་ད་ཏོག་ཙམ་རྗེས་ལ་ཞུ་ཡ་བྱས། འདི་བར་དེ་ངས་ག་རེ་ཞུ་ཡིན་ཟེར་ན་ད་ང་ཚོ་ད་ཡིག་གང་བློ་མའི་གི་བསྟོད་པ་དེ་ཏོག་ཙམ་མདོར་བསྡུས་ཙམ་ཞུས་པ་རོ། དེ་དང་འབྲེལ་ནས་ད་ང་ཚོ་མཚན་སྔགས་ཤིག་ཡོད་རོ། རྗེ་འཇམ་པའི་དབྱངས་ཀྱི་གཟུངས་དེ་ཡོད་ར། གཟུངས་ཀྱི་དོན་དག་དེ་དང་གཟུངས་ཀྱི་བྱུང་བ་དེ་ཕར་མདོར་བསྡུས་ཞུ་བ་ཞུ་ཡ་ཡིན། ད་ཨ་ནི་ང་ཚོ་ནམ་རྒྱུན་ད་ཨོཾ་ཨ་ར་པ་ཙ་ན་དྷཱིཿ་ལབ་ཡ་དེ་བགྲང་ཡ་དེ་རེད་བ། ད་འདི་ལྟ་བུ་ཞིག་ནམ་རྒྱུན་ང་ཚོ་ཆ་ཚང་ཞིག་བགྲང་བསྡད་ཀྱི་ཡོད་རེད་མ་རེད། ད་ཤེས་རབ་འཕེལ་བའི་གི་ད་གཟུངས་སྔགས་མཆོག་ཏུ་གྱུར་པ་བརྩི་གི་ཡོད་རེད། འདི་ཡང་ད་རྗེ་འཇམ་པའི་དབྱངས་ཁོ་རང་གིས་ད་མཚན་གྱིས་བྱིན་གྱིས་བརླབས་པ་ལབ་དགོས་ར་དེ་འདྲ་ཆགས་བསྡད་པ་ཞིག་འདི་ཡང་ད་མདོ་འདྲ་བོ་བྱས་པ་ཡིན་ན་དེ་ད་ལྟ་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་བའི་རྟོགས་པ་ཆེན་པོའི་རྒྱལ་པོའི་མདོ་ཟེར་བ་ཞིག་ད་ལྟ་རྒྱུད་འབུམ་ནང་ལ་རྒྱུད་འབུམ་བརྟག་པ་ནང་ལ་བཞུགས་བསྡད་ཡོད་རེད། ཨ་ནི་འདི་ནང་ལ་ཕར་གསལ་བསྡད་ཀྱི་ཡོད་རེད། ད་འདི་ན་ག་འདྲས་ཟེར་ཡོད་ཟེར་ན་རོ། ད་འདི་ཁོ་རང་གི་མཚན་སྔགས་འདི་གི་བྱུང་བ་འདྲ་ལབ་དགོས་རེད། ད་འདི་ག་འདྲས་ཟེར་དགོས་ཟེར་ན་འཇིག་རྟེན་གསུམ་གྱི་རྟོགས་པ་རྒྱལ་པོའི་འཇིག་རྟེན་གསུམ་རྣམ་པར་རྒྱལ་བའི་རྟོགས་པ་བརྗོད་པ་འདི་གི་རྒྱུད་ནང་ལ་ག་རེ་གསུངས་ཟེར་ན་བཅོམ་ལྡན་འདས་ལ་རྗེ་འཇམ་པའི་དབྱངས་ཁོ་རང་གིས་ཞུས་རེད་གསུངས་ཡོད་རེད། བཅོམ་ལྡན་འདས་ཟེར་བ། ཨ་ནི་རང་ཉིད་ཀྱིས་ཀྱང་ག་ཟེར་ན་རང་གི་སྙིང་པོ་དེ་ཕར་ཨ་ནི་འཇིག་རྟེན་གསུམ་རྣམ་པར་རྒྱལ་བའི་རྟོགས་པ་དེ་ཕར་སྩལ་བར་བྱེད་ཀྱི་ཡིན། འདི་ལྟ་བུ་ཅིག་བརྗོད་མ་ཐག་ཏུ་ག་རེ་དེ་བཞིན་གཤེགས་པའི་གསུང་བརྗོད་པ་ནི་ཆགས་འགྲོ་གི་རེད། འོ་དེ་འདྲ་ཞིག་ཞུས་པ་རེད། ཨ་ནི་བཅོམ་ལྡན་འདས་ཀྱིས་ཡིན་ན་འོ་རིགས་ཀྱི་བུ་ཁྱེད་རང་གིས་ལེགས་སོ་ད་ཁྱེད་རང་གིས་སྨྲོས་ཤིག་ལབ་ཞོར་དེ་འདྲ་ཞིག་གསུངས། ཨ་ནི་འདི་གསུངས་པ་དེ་ནས་ཨ་ནི་རྗེ་འཇམ་པའི་དབྱངས་ག་རེ་གསུངས་པ་ཟེར་ན་ཨ་ར་པ་ཙ་ན་དྷཱིཿ་ཟེར་བ་ད་ཨ་ར་པ་ཙ་ན་དྷཱིཿ་གསུངས་པ་རེད་ཞུ་བ་རེད། ཡིག་འབྲུ་ལྔ་དེ་རེད་བ། འདི་ཞུས་པ་རེད་ཞུ་བ་རེད། ཨ་ནི་འདི་ཞུས་མ་ཐག་ཏུ་ག་རེ་བྱས་ཟེར་ན་ད་ཞིག་སྐབས་དེ་དུས་ཀྱི་འཁོར་དེ་ཚོ་ལ་ཡུམ་ཤེས་རབ་ཕར་ཕྱིན་པ་དེ་འདྲ་ཞིག་མངོན་རྟོགས་དེ་ཚོ་རྒྱུད་ལ་འཁྲུངས་དེ་འདྲ་བྱུང་རེད། ད་དེ་འདྲ་ད་ལྟ་འཇིག་རྟེན་གསུམ་རྣམ་པར་རྒྱལ་བའི་རྟོགས་པ་བརྗོད་པའི་རྒྱུད་ནང་དེ་འདྲ་གསལ་བསྡད་ཀྱི་ཡོད་རེད། ད་འདི་དེ་ངས་ག་ཟེར་ན་ང་ཚོ་མཚན་སྔགས་འདི་གི་གཏམ་རྒྱུད་ཡང་ཁུངས་ཤིག་ཡོད་ར་འདི་ཕར་ཞུས་པ་རེད། ཨ་ནི་ད་གོང་ན་དེའི་དོན་དག་འདྲ་བོ་ག་རེ་ཞུ་དགོས་ཟེར་ན་རོ། ཨ་ར་པ་ཙ་ན་ཟེར་དོན་དག་འདི་ག་རེ་ཞུ་དགོས་ཟེར་ན་ནམ་རྒྱུན་སྤྱིར་བཏང་ཨོཾ་ལབ་དེ་ག་རེ་ཞུ་དགོས་ཟེར་ན་ང་ཚོ་ད་གསང་སྔགས་ཀྱི་སྔགས་ཆ་ཚང་གི་མགོ་རེད་ལབ་དགོས་ར། ག་རེ་ཟེར་ན་ཨོཾ་འདི་ལ་ད་ལྟ་ཡི་གེ་ཨ་དེ་ཨ་ཨུ་མ་ཟེར་ནས་ཡི་གེ་གསུམ་འདུས་ཡོད་རེད། ཨ་ཨུ་མ་དེ་ག་རེ་མཚོན་དགོས་ཟེར་ན་ང་ཚོ་ཨ་ནི་ད་སྐུ་གསུང་ཐུགས་མཚོན་དགོས་རེད་རོ། སངས་རྒྱས་ཀྱི་སྐུ་གསུང་ཐུགས་མཚོན་པ་ན་ཆགས་འགྲོ་གི་རེད། དེ་ཡིན་ཙང་། སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཆ་ཚང་གི་རོ། རྡོ་རྗེ་གསུམ་གྱི་ཨ་ནི་ཚུལ་གཅིག་དེ་ག་རེ་རེད་ལབ་དགོས་སོ། ཨོཾ་དེ་རེད། ཨོཾ་གྱི་ཡི་གེ་དེ་རེད། དེ་ལྟ་བུ་ཨོཾ་ཡི་གེ་དེ་ཨ་ནི་རྒྱལ་བ་རིགས་ལྔ་མཚོན་ཡས་འདྲ་བོ། ཡེ་ཤེས་ལྔ་མཚོན་ཡས་འདྲ་བོ་རོ། གང་ལྟར་སངས་རྒྱས་ཀྱི་སྐུ་གསུང་ཐུགས་ཆ་ཚང་གི་མཚོན་བྱེད་འདྲ་བོ་ཆགས་པ་ཡིན་ཙང་། འདི་ལྟ་བུ་ཨོཾ་དེ་སྔགས་ཐམས་ཅད་འདི་ལ་འདུས་བསྡད་པ། སྔགས་ཀྱི་མགོ་འདྲེན་ཟེར་ན་རེད། ད་དེ་འདྲ་ཞིག་ཞུ་དགོས་རོ། འདི་བྱས་ཨ་ནི་ད་འདི་ལ་བཞག་འདི་ལ་ནི་ག་རེ་བཞག་ཟེར་ན་ད་ལྟ་འདི་བཞིན་རྗེ་འཇམ་པའི་དབྱངས་ཁོ་རང་གི་ཐུགས་ཀྱི་ས་བོན་ཟེར་ན་རེད། ད་ལྟ་མཁྱེན་པའི་བློ་གྲོས་ཁོ་རང་གོ་དེ་འདྲ་བོ་རེད་རེད་བ། འདི་ཟེར་བ་དེ་ད་ལྟ་རྗེ་འཇམ་དབྱངས་ཀྱི་མཁྱེན་པའི་བློ་གྲོས་དེ་གོ་དེ་འདྲ་བོ་རེད། ད་འདི་གི་ཡི་གེ་འདི་བར་ལ་ཡིག་འབྲུ་ལྔ་ཡོད་རེད་བ། ཡིག་འབྲུ་ལྔ་འདི་ཨ་ར་པ་ཙ་ན་ལ་འདི་ཡིག་འབྲུ་འདི་ལ་ད་འགྲེལ་བཤད་རྒྱག་སྟངས་འདི་ལ་ད་ལྟ་ངས་བཤད་བསྡད་པ་ལ་ད་འགྲེལ་བཤད་གསུམ་འདྲ་བོ་ཞིག་མཐོང་སོང་རེད་བ། ཨ་ནི་ད་ལྟ་ཨ་ར་པ་ཙ་ན་འདི་ཨ་ར་པ་ཙ་ན་ལ་འདི་ལ་དཔེར་ན་འཇིག་རྟེན་གསུམ་རྣམ་པར་རྒྱལ་བའི་རྟོགས་པ་ཁོ་རང་ནང་ལ་མདོ་འདི་རྒྱུད་ཁོ་རང་ནང་གསལ་བསྡད་པ་བྱས་པ་ཡིན་ན་ག་རེ་འགྲེལ་བཤད་རྒྱག་ཡོད་ཟེར་ན། འདོད་པ་ཐམས་ཅད་སྟེར་བར་བྱེད་པ་ཟེར་བ། འདོད་པ་ཐམས་ཅད་སྟེར་བར་བྱེད་པ་འགྲེལ་བཤད་རྒྱག་ཡོད་རེད། འདི་ག་འདྲས་འགྲེལ་བཤད་རྒྱག་དགོས་འདུག་ཟེར་ན། ཨ་ནི་གང་ཟག་ཨ་ལས་དེ་མ་སྐྱེས་པ་མཚོན་གྱི་འདུག་ཨ་ལས་ཡི་གེ་དེ་ར་དོན་དག་དེ་མ་སྐྱེས་པ། བྱས་ཙང་མ་སྐྱེས་པའི་སྒོ་ནས་ང་ཚོ་ད་སངས་རྒྱས་དགོས་ཀྱི་རེད། མ་སྐྱེས་པའི་སྒོ་ནས་སངས་རྒྱས་པ་ཆགས་བསྡད་ཀྱི་རེད། དེ་ཙང་སྟོང་པ་ཉིད་ངོ་སངས་རྒྱས་པ་ནང་བཞིན་ད་ག་ནས་མ་སྐྱེས་པའི་སྒོ་ནས་སངས་རྒྱས་ཀྱི་ཡོད་ཙང་ཨ་ནི་ད་ང་ཚོ་འདོད་པ་མཆོག་ཏུ་གྱུར་པ་དེ་སངས་རྒྱས་ཀྱི་ས་དེ་རེད་བ། དེ་ཙང་དེ་འདོད་པ་མཆོག་ཏུ་གྱུར་པ་དེ་ཡི་གེ་ཨ་ལས་བརྟེན་ཡོང་གི་ཡོད་ཙང་ཨ་དེ་ག་རེ་ཟེར་དགོས་ཟེར་ན་མ་ད་འདོད་པ་ལ་བྱ། ཡིག་འབྲུ་ཨ་དེ་གིས་འདོད་པ་བསྟན་པ་ནང་བཞིན། ཨ་ནི་ར་ཟེར་བ་དེ་གིས་ད་ནི་ད་ལྟ་རྡུལ་དང་བྲལ་བ་ཟེར་གོ་དགོས་རེད། ར་ཟེར་བ་དེ་གིས་ཨ་ནི་རྡུལ་དང་བྲལ་བ་ལ་གོ་སོང་ད་ལྟ། ཆགས་པ་ལ་གོ་དགོས་ལ་རེད། དེ་ག་རེ་གོ་དགོས་ཟེར་ན་དཔེར་ན་སེམས་ཅན་ལ་བྱམས་དང་སྙིང་རྗེའི་སྒོ་ནས་རྗེས་སུ་བཟུང་བ་ཞིག་རེད། འདི་གོ་དགོས་ལབ་ཡོད་རེད། ཨ་ནི་ཨ་ར་པ་རེད་བ། ད་པ་འདི་ག་རེ་ཟེར་ན་དོན་དམ་པ་རེད་བ། པ་ཟེར་བ་དེ་དོན་དམ་བདེན་པ་འདྲ་པོ་གོ་གི་ཡོད་རེད། ཨ་ནི་ཨ་ར་པ་ཙ་ན་ད་ཨ་ར་པ་ཙ་རེད་བ། ད་ཙ་འདྲ་བོ་ཡིན་ན་ག་རེ་གོ་དགོས་ཟེར་ན་ད་སྤྱོད་པ་ཕར་ཕྱིན་པ་གོ་གི་ཡོད་གསུང་གི་རེད། ཨ་ནི་ད་འདི་རྗེས་ལ་ན་འདི་ག་རེ་ཟེར་ན་ཡང་དངོས་པོ་མེད་པ། གཟུང་བ་དང་འཛིན་པའི་དངོས་པོ་མེད་པ། གང་ལྟར་ག་རེ་གོ་དགོས་ཟེར་ན་འདོད་པ་ཨ་ནི། ད་ལྟ་ག་རེ་ཟ། འདོད་པ་བྱས་ཆགས་པ་བྱས་ཨ་ནི་དོན་དམ་པ་བྱས་ཨ་ནི་སྤྱོད་པ་བྱས་དངོས་པོ་མེད་པ་ལ་ཞུ་བ། ད་ཡིག་འབྲུ་གི་དོན་དག་དེ་དེ་ནས་བསྟན་དགོས་རེད། ད་འདི་ལྟ་བུ་ཅིག་ང་ཚོ་གི་ཡིག་འབྲུ་འདི་གི་དོན་དག་འདི་མཚོན་བྱེད་འདི་རེད་འདུག་ཟེར་ན་ང་ཚོ་གི་སོ་སོ་ཡིད་ལ་དྲན་ནས་རོ། དྲན་པ་ཤེས་བཞིན་ངོས་ནས་བསྒོམས་སོང་ན་ཨ་ནི་ག་རེ་ཟ་འདོད་པ་ཐམས་ཅད་ཐོབ་པར་འགྱུར་གྱི་རེད་ལབ་ཞུ་རོ། དེ་ཡིན་ཙང་ཡིག་འབྲུ་འདིའི་དོན་དག་དེ་ལ་འདོད་པ་ཐམས་ཅད་ཐོབ་པར་འགྱུར་བ་ཞུ་བ་ནང་བཞིན་རེད། ད་འདི་སྨྲ་བ་ལ་བྱས་ལ་ཕན་ཡོན་སྐབས་སུ་ཡང་དེ་ཁ་གསལ་ཞུས་ན་འགྲིག་གི་ཡོད་རེད། འདི་དེ་ལྟར་ན་འཇིག་རྟེན་གསུམ་རྣམ་པར་རྒྱལ་བའི་རྟོགས་པ་བརྗོད་པའི་རྒྱུད་ཁོ་རང་ནང་གསལ་བསྡད་པའི་གི་དེའི་མཚན་གྱི་འགྲེལ་བཤད་དེ་ཆགས་བསྡད་ཡོད་རེད། ད་གཉིས་པ་དེ་ག་རེ་ཆགས་ཟེར་ན་ད་ལྟ་ཨ་ར་པ་ཙ་ན་འདི་གི་ད་དོན་དག་གཉིས་པ་ཞིག་བཤད་སྟངས་ཤིག་ཡོད་རེད། འདི་དེ་ད་ལྟ་ང་ཚོ་འབུམ་ནང་གསུངས་ན་ཡུམ་ཤེས་རབ་ཕར་ཕྱིན་པ་འབུམ་ཡོད་རེད། འབུམ་གྱི་རྒྱ་ཆེར་འགྲེལ་དེ་ཚོའི་ནང་ལ་གསུངས་ཡོད་རེད། ད་ལྟ་འཇིག་རྟེན་གསུམ་རྣམ་པར་རྒྱལ་རྒྱུད་ཁོ་རང་ནང་བསྟན་ཡོད་མ་རེད། དེ་འབུམ་ནང་གསུངས་པ་ནང་བཞིན་རེད། དེ་འབུམ་ནང་བསྟན་ན་བྱས་པ་ན་ཨ་ར་པ་ཙ་ན་ཟེར་ཡིག་འབྲུ་ལྔ་དེ་ཡི་ཨ་ནི་ག་རེ་གོ་བ་ཟེར་ན་ཨ་ནི་ད་ལྟ་ཁོ། ཐད་ཀར་རྒྱ་གར་སྐད་བསྒྱུར་བ་ཡིན་ན་སྤྲོས་པ་དང་བྲལ་བ་བསྒྱུར་དགོས། ད་སྤྲོས་པ་དང་བྲལ་བ་ལ་བསྒྱུར་བ། ཨ་ནི་བོད་སྐད་དུ་བསྒྱུར་བ་ཡིན་ན་ད་ཁོ་ག་ས་བོད་སྐད་དུ་སྤྲོས་པ་དང་བྲལ་བ་ལ་རྒྱ་གར་སྐད་དུ་ཨ་ར་པ་ཙ་ན་ཟེར་དེ་འདྲ་ཆགས་ཀྱི་ཡོད་རེད། དོན་དག་དེ་རེད་བ། ད་ཡིག་འབྲུ་རེ་རེ་དོན་དག་འགྲེལ་བཤད་བརྒྱབ་པ་ཡིན་ན་ཨ་ཟེར་བ་དེ་ད་གིན་ཞུས་པ་འདི་མ་སྐྱེས་པ་རེད་བ། བྱས་ཙང་མ་སྐྱེས་པ་དེ་ག་རེ་གོ་ཟེར་ན་ཨ་དེ་གི་ག་རེ་མ་སྐྱེས་པའི་སྒོ་ལ་གོ་བ་རེད། ད་ཆོས་ཐམས་ཅད་སྟོང་པ་ཉིད་ངོ་བསྡད་ཡོད་མ་རེད་བ། དེ་འདྲ་གི་མཚོན་བྱེད་ད་ཅིག་ཡིག་འབྲུ་གཅིག་དེ་ཨ་དེ་ཆགས་བསྡད་ཡོད་རེད། དཔེར་ན་རྒྱ་གར་སྐད་འདྲ་བོ་བྱས་པ་ཡིན་ན་མ་སྐྱེས་པ་ལ་ག་རེ་ཨ་ནུ་པ་ན་ལབ་ཀྱི་འདུག་ཨ་ནུ་པ་ན་ལ་ཟེར་ན་ད་མ་སྐྱེས་པ་འདྲ་གོ་གི་འདུག་བ། བྱས་ཙང་འདི་ཡིན་ཙང་ཆོས་ཐམས་ཅད་མ་སྐྱེས་པ་ཡིན་པ་ཞིག་ཡིག་འབྲུ་ཨ་གིས་མཚོན་ཐུབ་པ་ཡོད་པ། ཨ་འདི་ལ་བརྟེན་ནས་ང་ཚོ་ག་རེ་ཆོས་ཐམས་ཅད་མ་སྐྱེས་པ་ཡིན་པ་ཞིག་རྟོགས་ཐུབ་ཀྱི་ཡོད་པ་ཡིན་ཙང་ཡིག་འབྲུ་ཨ་དེ་ག་རེ་མ་སྐྱེས་པའི་སྒོ་རེད་ཟེར་ལ་ཞུ་ར། དེ་སྐུ་བསྟན་པ་ནང་བཞིན་རེད། ཨ་ནི་ཨ་ར་ཟེར་བ་དེ་ག་རེ་ར་ས་ཨ་བ་ག་ཏ་ཟེར་ན་རྒྱ་གར་སྐད་ལ་དེ་འདྲ་ཡོད་བསྡད་པ་རེད། ར་ཟེར་བ་དེ་ད་རྡུལ་དང་བྲལ་བ་ལ་གོ་ར། ད་ང་ཚོ་ཕལ་ཆེར་ཀུན་རྫོབ་ཀྱི་སྣང་ཚུལ་ཀུན་རྫོབ་ཀྱི་འཁྲུལ་སྣང་དེ་ཚོ་གོ་ཡ་ཡིན་ས་རེད་བ། དེ་ཚོ་ཆ་ཚང་ཅིག་ད་དོན་ནས་མ་གྲུབ་པ་ཡིན་ཙང་ཅིག་རོ་རྡུལ་དང་བྲལ་བ་ལ་ཞིག་དེ་སྐབས་སུ་རྡུལ་དེ་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ལ་སོགས་དེ་འདྲ་གོ་ཡ་འདྲ་བོ་ཡིན་ས་རེད། གང་ལྟར་ར་ས་ཨ་བ་ག་ཏ་ཟེར་ན་རྡུལ་དང་བྲལ་བ་ལ་སོགས་འདི་ཡང་ག་རེ་ཨ་ནི་ང་རང་ཚོ་གི་ཅིག་ཆོས་ཐམས་ཅད་ལ་སྦྱར་ཡ་ཡོད་པ་ནང་བཞིན་རོ། ཆོས་ཐམས་ཅད་ཡང་ག་རེ་ཀུན་རྫོབ་འཁྲུལ་སྣང་འདི་ཨ་ནི་ང་ཚོ་མ་གྲུབ་པ་རེད་བ། འོ་འདི་ཡིན་ཙང་ག་རེ་འདི་ལྟ་བུ་ཡིག་འབྲུ་ཨ་ར་ར་འདི་གིས་མཚོན་དགོས་རེད་ཟེར་བ། ར་འདི་གིས་འདི་ལྟ་བུ་ཆོས་ཐམས་ཅད་ཅིག་སྣང་ཚུལ་ཙམ་དུ་བ་ཅིག་ཡོད་བསྡད་པ་ནང་བཞིན་ད་སྐྱེ་འགག་བྱེད་བསྡད་པ་ནང་བཞིན་འདྲ་བ་ཡིན་ན་དོན་ངོ་མ་ལ་མ་གྲུབ་པ་ཡིན་ཙང་འདི་ལྟ་བུ་ཞིག་རྡུལ་དང་བྲལ་བ་འདྲ་བ་ཞིག་དེ་འདྲ་ཞིག་ནས་གོ་རྒྱུ་བྱེད། དེ་རྗེས་ལ། ཨ་ར་ད་པ་རེད་བ། པ་དེ་ད་པ་ར་མ་རթ་ས་ཏྱ་ཟེར་ང་ཚོ་དོན་དམ་བདེན་པ་ལབ་ཀྱི་རེད་བ། ད་འདི་འདྲ་བོ་ཅིག་པ་དེ་ག་ཡིག་འབྲུ་པ་དེ་ག་རེ་མཚོན་ག་ཟེར་ན་དོན་དམ་བདེན་པ་ཆོས་ཐམས་ཅད་ཀྱི་ད་གནས་ལུགས་དེ་ཕར་མཚོན་པ་ནང་བཞིན་རེད་བ། ད་འདི་ང་ཚོ་ཡིག་འབྲུ་པ་ལ་བརྟེན་ནས་ནི་འདི་ལ་ཕར་ས་ལ་ས་ང་ཚོ་ས་ད་ང་ཚོ་གོམས་ལ་གོ་རེད་བ། ཡིག་འབྲུ་པ་གི་དོན་དག་དེ་ཕར་ཡིད་ལ་བྱེད་དེ་འདྲ་བཞིན་ཆོས་ཐམས་ཅད་ལ་སྟོང་པ་ཉིད་རྒྱས་བསྡད་པ་དེ་འདྲ་བཞིན་ནི་ཡོད། ད་ང་ཚོ་ནམ་རྒྱུན་གཟུངས་བཤད་སྐབས་སུ་ཡིན་ན་ཨ་ནི་ཚིག་གི་གཟུངས་དོན་གྱི་གཟུངས་བཟོད་པའི་གཟུངས་དེ་འདྲ་བཞིན་བཤད་ཡོད་རེད། ད་འདི་བཟོད་གཟུངས་ཐོབ་སྟངས་དེ་འདྲ་བཤད་ཡོད་རེད་བ། དེ་ནས་གང་ལྟར་ཅིག་རྟོགས་པ་ཐོབ་སྟངས་ལབ་དགོས་རེད། ད་གཟུངས་བཟོད་པའི་གཟུངས་ཟེར་ན་ང་ཚོ་གི་ད་སྦྱོར་ལམ་གྱི་ཆོས་ཉིད་བདེན་པ་མཐོང་ལབ་ཡ་དེ་འདྲ་བཤད་ཡོད་རེད་བ། འོ་དེ་འདྲའི་གི་ཐོབ་སྟངས་དེ་ཚོ་བཤད་པ་ནང་བཞིན་གང་ལྟར་ཡིག་འབྲུ་པ་དེ་གིས་ཐོབ་ཐུབ་པ་ཆགས་ཡོད་རེད། དེ་ཡིན་ཙང་ཡིག་འབྲུ་པ་དེ་དོན་དམ་པའི་སྒོ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ཨ་ར་པ་ཙ་ཟེར་བ་དེ་ད་ཙ་ཟེར་བ་དེ་ག་རེ་གོ་ཟེར་ན་ཨ་ནི་སྐྱེ་བ་དང་འཆི་བ་སྐྱེ་བ་དང་འཆི་འཕོ་བ་དང་བྲལ་བ་བསྟན་གྱི་ཡོད་ལ་རེད། ད་གང་ནམ་རྒྱུན་ང་ཚོ་གི་འཁོར་བའི་ལུགས་འབྱུང་གི་ཆ་ནས་བསམ་བཏང་ན་མ་རིག་པ་ལ་བརྟེན་ནས་འདི་སྐྱེ་གི་རེད་ལབ་ཡ་འགྲོ། ལུགས་ལྡོག་གི་ཆ་ནས་འདི་འགག་ན་འདི་འགག་གི་རེད་ལབ་ཡ་ཡོད་རེད་བ། འདི་ཡང་ཅིག་ད་ང་རང་ཚོ་རྣམ་གཞག་ཙམ་ཞིག་རེད་མ་གཏོགས་ད་དོན་ངོ་མ་ལ་ང་རང་ཚོ་ད་ཅིག་ཆོས་ཉིད་ཀློང་དུ་གྱུར་པའི་སྐོར་དེ་ལྟ་བུ་ཞིག་ད་སྤྲོས་པ་ཐམས་ཅད་བྲལ་འགྲོ་གི་རེད་བ། དེ་ནང་བཞིན་ག་རེ། ཨ་ར་པ་ཙ། ད་ལྟ་ཙ་ཟེར་བ་དེ་ད་རྒྱ་གར་སྐད་བྱས་ན་ཙ་པ་ནུ་པ་པ་ཏི་ལབ་ཀྱི་འདུག་ཙ་པ་ནུ་པ་པ་ཏི་ཟེར་ན་སྐྱེ་བ་དང་འཆི་འཕོ་བ་དང་བྲལ་བ་ལབ་ཀྱི་སྐད་ཆ་དེ་རེད་དོ། ད་འདི་ལྟ་བུ་ཆོས་ཐམས་ཅད་ཀྱི་དོན་དུ་སོ་སོའི་སྒོམ་པ་ཡིན་ན་ཨ་ནི་ཡིག་འབྲུ་དེ་ཨ་དེ་ག་རེ་སྐྱེ་བ་དང་འཆི་འཕོ་བ་དང་བྲལ་བའི་སྒོ་འདྲ་བ་ཞིག་བསྟན་གྱི་ཡོད་རེད་ཟེར་བ། དེ་ལ་བརྟེན་ནས་ཡིག་འབྲུ་འདི་ལ་བརྟེན་ནས་འདི་ལྟ་བུ་དོན་རྟོགས་ཐུབ་ཡོད་རེད་ཞུ་བ་རེད། ཨ་ནི་ད་ཨ་ར་པ་ཙ་ན་ད། ཨ་ར་པ་ཙ་ན་རེད་བ། ད་ན་དང་ཡིག་འབྲུ་ལྔ་པ་དེ་ན་ཟེར་བ་དེ་ཨ་ནི་ན་མ་ཨ་བ་ག་ཏ་ཞུ་དགོས་རེད། ན་མ་ཨ་བ་ག་ཏ་ཞུ་དགོས་སོ་མིང་ཐམས་ཅད་བྲལ་བ། ད་ཆོས་ཉིད་ཀློང་གི་ངོ་ལ་ག་རེ་མིང་དང་མཚན་མ་དང་བདག་ལ་དེ་འདྲའི་ཆ་ཚང་ཞིག་མ་གྲུབ་པ་རེད་བ། དེ་ཡིན་ཙང་ད་ཡིག་འབྲུ་ཨ་ནི་ད་ལྟ་ ན་ཟེར་བ་དེ་གི་ཨ་ནི་མིང་ལ་སོགས་པ་ར། མིང་དང་མཚན་མ་ལ་སོགས་པ་ད་དེ་འདྲ་གི་འདི་ཆ་ཚང་ཞིག་མ་གྲུབ་པ་དེ་ཡང་འགྲོ་བ་དེ་འདྲ་ཞིག་དེ་ལ་གསལ་བཏབ་པས་ད་དེ་ལ་གོམས་པས་དེ་ནས་འདུག་བ། འོ་དེ་འདྲའི་འདྲ་བོ་ཞིག་ད་དོན་དག་དེ་དེ་བསྟན་གྱི་ཡོད་ཞུ་དགོས་རེད། བྱས་ཙང་ཨ་ར་པ་ཙ་ན་འདི་ལ་འོ་སོ་བོད་སྐད་དུ་བསྒྱུར་བ་ཡིན་ན་སྤྲོས་པ་དང་བྲལ་བའི་བློ། སྤྲོས་པ་དང་བྲལ་བའི་མཁྱེན་པ་འདི་འདྲ་ཞིག་གོ་རྒྱུ་ནང་བཞིན་འགྲོ་བ། ད་འདི་ཡུམ་ཤེས་རབ་ཕར་ཕྱིན་པ་ནང་བཞིན་ནང་གསུངས་བསྡད་པའི་གི་དོན་དག་ཆགས་བསྡད་དགོས་རེད། ད་ང་རང་ཚོ་ཡིན་ན་ཅིག་ནམ་རྒྱུན་དྲངས་བསྡད་སྐབས་སུ་དེ་འདྲའི་དོན་དག་དེ་ཕར་གསལ་བཏབ་པ་ཡིན་ན་ཨ་ནི་ང་རང་ཚོས་ད་འཇམ་དབྱངས་ཀྱི་མཁྱེན་པ་ནང་བཞིན་དེ་ནས་སྤྲོས་པ་དང་བྲལ་བ་དེ་ཚོ་རྟོགས་ཐུབ་པ་དེ་འདྲ་བྱུང་གི་ཡོད་རེད་ཟེར། ད་དེ་འདྲ་བྱས་ནས་ང་ཚོ་དེ་བྱེད་ཀྱི་ཡོད་རེད་བ། ཡིད་ཆེས་འདྲ་བོ་གནང་གི་ཡོད་རེད་བ། ད་འདི་བྱས་ལ་ཨ་ནི་ད་ལྟ་ད་འགྲེལ་བཤད་རྒྱག་སྟངས་གསུམ་པ་འདི་ད་ལྟ་ཨ་ནི་ག་ཟེར་ན་སྒྱུ་འཕྲུལ་དྲ་བའི་རྒྱུད་དེ་ཚོའི་ནང་གསུངས་བསྡད་པ་ཡིན་ས་རེད། འདི་དེའི་ག་ཟེར་ནམ་རྒྱུན་གྲོལ་བ་དང་སྨིན་པར་བྱེད་པ་ལ་ཡོད་དོ། གྲོལ་བ་དང་སྨིན་པར་བྱེད་པ། ཨ་ར་ལབ་སྐབས་སུ་གྲོལ་བ་འདྲ་བོ་གོ་ཤེས། པ་ཙ་ན་ལབ་སྐབས་སུ་ཨ་ནི་སྨིན་པར་བྱེད་པ་གོ་གི་འདུག་ད་ཁོ་ག་ཟེར་ན་སེམས་ཅན་གྱི་ཨ་ནི་ག་ཟེར་ཤེས་བྱའི་སྒྲིབ་པ་ཉོན་མོངས་སྒྲིབ་པ་དེ་ཚོ་ཕར་དག་རིམ་དག་རིམ་བྱས་ནས་སེམས་ཅན་དེ་ཚོ་ཕར་ཨ་ནི་རྒྱུད་གདུལ་བྱའི་རྒྱུད་སྨིན་པར་བྱེད་དེ་འདྲ་ཡོད་རེད། འོ་དེ་འདྲ་ལ་གོ་ཡ་འདྲ་བོ་ཞིག་ད་གཟུངས་སྔགས་འདི་གི་དོན་དག་དང་དེ་འདྲ་འདྲ་བོ་ཆགས་བསྡད་པ་ནང་བཞིན་རེད་འདུག་རོ། ད་ཨ་ནི་ད་འདི་ད་གིན་ཞུས་པ་ནང་བཞིན་རྗེ་འཇམ་དཔལ་ཁོ་རང་གི་མཁྱེན་པའི་བློ་དེ་གོ་བ་ནང་བཞིན་རེད་རོ། གང་ལྟར་འདུག་ཟེར་ན་ཨ་ནི་ད་ད་ནང་གི་ག་ཟེར་ན་ད་འགྲེལ་བཤད་རྒྱག་སྟངས་རྣམ་པ་གསུམ་འདྲ་བོ་ཞིག་དེ་འདྲ་བྱས་ནས་ཞུས་པ་རེད། ད་འདི་གི་སྔགས་འདི་གི་ཕན་ཡོན་འདྲ་བོ་ཞིག་ག་འདྲ་ཞུ་དགོས་རེད་ཟེར་ན་རོ། སྔགས་འདི་བགྲང་བའི་ཕན་ཡོན་འདྲ་བོ་ཞིག་ད་གིན་གོང་དུ་ཞུས་པ་ནང་བཞིན་འདོད་པ་ཐམས་ཅད་སྟེར་བར་བྱེད་པ་ཞུ་དགོས་རོ། སྤྱིར་བཏང་གི་རྗེ་འཇམ་པའི་དབྱངས་ཁོ་རང་གིས་ག་རེ་འཇིག་རྟེན་གསུམ་རྣམ་པར་རྒྱལ་བའི་རྟོགས་པ་བརྗོད་པའི་རྒྱུད་ཁོ་རང་ནང་ལ་ག་རེ་ཨ་ནི་འདི་ལྟ་བུ་སྔགས་འདི་བརྗོད་ནས་ག་རེ་འདི་སྔགས་འདི་བརྗོད་པ་ཐག་ཏུ་ག་རེ་དེ་བཞིན་གཤེགས་པའི་གསུང་བརྗོད་པར་འགྱུར་ལབ་ནས་གསུངས་ཡོད་ར། འདི་རྒྱུད་ནང་ལ། དེ་ཙང་དེ་བཞིན་གཤེགས་པའི་གསུང་བརྗོད་པ་ཟེར་ག་རེ་གོ་དགོས་ཟེར་ན། དེ་བཞིན་གཤེགས་པའི་གསུང་དེ་ལ་བཀའ་ད་ང་ཚོ་ལུང་རྟོགས་ཀྱི་བསྟན་པ་ཉིད་ལ་གོ་ར། བྱས་ཙང་ཨ་ར་པ་ཙ་ན་འདི་ལ་དེ་ཡིག་འབྲུ་དེ་གི་ར་ལུང་གི་བསྟན་པ་ཆ་ཚང་ཞིག་ད་ང་ཚོ་ར་བཀའ་འགྱུར་ཆ་ཚང་ཞིག་ལ་གོ་ན་ཞིག་ར། འདི་ཆ་ཚང་གི་དོན་དག་སྙིང་པོ་ཆ་ཚང་འདུས་ཡོད་ལབ་པ་ཞིག་སྐད་ཆ་གོ་ཡ་ན་ཞིག་དེ་བཞིན་གཤེགས་པའི་གསུང་བརྗོད་པར་འགྱུར་ཟེར་ན་དེ་འདྲའི་གོ་ཡ་འདྲ་བོ་ར། ཡང་མིན་ན་དེ་བཞིན་གཤེགས་པ་གི་ད་ཨ་ནི་དེ་བཞིན་གཤེགས་པ་གི་ད་ཨ་ནི་ག་ཟེར་ན་ས་ཡི་ཡོན་ཏན་འདི་ཚོ་ལ་གོ་ར། འདི་ཆ་ཚང་ཞིག་ཐོབ་པར་གྱུར་པ། བྱང་སེམས་དཔའི་ས་ཡི་རྣམ་གཞག་དང་སངས་རྒྱས་ཀྱི་སྟོབས་བཅུ་ལ་སོགས་ཡོན་ཏན་ཐམས་ཅད་ཐོབ་པར་གྱུར་ཞིག་རོ། དེ་འདྲའི་གི་ལ་འགྲེལ་བཤད་རྒྱག་པ་ནང་བཞིན་རོ། དེ་བཞིན་གཤེགས་པའི་གསུང་བརྗོད་པར་འགྱུར་ལ་ཞིག་རོ། དེའི་ཕན་ཡོན་འདྲ་བོ་ཞིག་དེ་ག་ནང་བཞིན་འདོད་པ་ཐམས་ཅད་སྟེར་བར་འགྱུར་ལ་ཡང་འདོད་པ་དེ་ལ་ད་གནས་སྐབས་ཀྱི་བྱང་སེམས་དཔའི་མངོན་རྟོགས་ཀྱི་རིམ་པ་དེ་ཚོ་མཐར་ཐུག་གི་སངས་རྒྱས་ཀྱི་མངོན་རྟོགས་ཀྱི་རིམ་པ་འདི་ཆ་ཚང་ཐོབ་པར་འགྱུར་ལ་ཞིག་རོ། དེ་འགྲེལ་བཤད་དེ་དེ་འདྲ་ཀྱང་ཡོད་བསྡད་པ་རེད་འདུག་འདི་ག་ནང་བཞིན་ཡང་འཇིག་རྟེན་གསུམ་རྣམ་པར་རྒྱལ་བའི་རྒྱུད་ཁོ་རང་ནང་ལ་ནི་ག་ཟེར་ན་ད་ལྟ་རྡོ་རྗེ་འཛིན་པ་ཐོབ་པར་འགྱུར་གསུངས་ཡོད་ཞུ་རེད། རྡོ་རྗེ་འཛིན་པ་ཐོབ་པར་འགྱུར་ལས་དེ་ཨ་ནི་འདི་ལྟ་བུ་སྔགས་དེ་ཕར་བགྲང་བ་ཡིན་ན་ཨ་ནི་སོ་སོ་ཡིན་ན་རྗེ་འཇམ་པའི་དབྱངས་ཀྱི་ད་ཨ་ནི་སྐུ་མངོན་སུམ་དུ་བྱ་ཡ་དེ་འདྲ་བྱུང་གི་རེད། ད་དེ་འདྲ་བྱས་ནས་ཨ་ནི་མདོ་དེ་གི་ད་ག་ཟེར་མདོ་དེ་ས་ང་ད་ན་སྔགས་དེ་གི་རོ་ཕན་ཡོན་འདྲ་བོ་དེ་འདྲ་བྱས་ནས་རྒྱུད་དེ་ཚོ་ན་གསལ་བསྡད་པ་དེ་འདྲ་འདྲ་བོ་རེད་འདུག་ད་ངས་ད་ཡི་ཨ་ནི་ད་ལ་རྗེ་འཇམ་པའི་དབྱངས་དེ་ཨ་ནི་ག་ཟེར་ན་ཐོག་མར་སེམས་བསྐྱེད་སྟངས་དང་ཨ་ནི་བར་དུ་ག་ཟེར་ན་བསྐལ་བཟང་སངས་རྒྱས་སྟོང་རྩ་གཉིས་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་སོགས་པ་ལ་སེམས་བསྐྱེད་སྟངས་བྱས་རིམ་པ་དེ་མར་ཞུས། ཨ་ནི་འདི་རྗེས་ལ་ད་ལྟ་གཟུངས་སྔགས་ཀྱི་དོན་དག་དེ་མར་འདི་བར་དུ་ཞུས་ཟིན་པ་འདྲ་བོ་རེད། ད་འདི་རྗེས་ལ་ཨ་ནི་ཡང་ད་ལྟ་ད་ཡི་གོང་དུ་རྗེ་འཇམ་པའི་དབྱངས་ཀྱིས་ད་ལྟ་ཞིང་གི་བཀོད་པ་བསྟན་པའི་མདོ་ཁོ་རང་ནང་ལ་ད་ལྟ་ཨ་ནི་ག་རེ་ལྷག་ཡོད་ཟེར་ན། ཨ་ནི་རྗེ་འཇམ་པའི་དབྱངས་ད་ལྟ་དེ་ག་བྱང་སེམས་དཔའ་སེང་གེ་སེང་མངོན་པར་གྲགས་པའི་སྒྲ་ཡིས་རོ། ཨ་ནི་ཡང་བདག་ཅག་སྟོན་པ་ཤཱཀྱ་ཐུབ་ལ་བཀའ་འདྲི་ཞུས་པ་རེད། འོ་ན་རྗེ་འཇམ་པའི་དབྱངས་ཀྱིས་ཨ་ནི་སྔར་སློབ་པ་ལམ་ཞུགས་གནས་སྐབས་ཞིང་གི་ད་སྨོན་ལམ་ག་འདྲ་བཏབ་ཡོད་རེད། མ་འོངས་པར་ཁོ་རང་ག་རེ་དེ་བཞིན་གཤེགས་པ་གང་གི་དེ་སངས་རྒྱས་ཀྱི་རེད། དེ་ཚོ་ཆ་ཚང་ཅིག་ད་ལྟ་ཞུས་པ་འདྲ་བོ་རེད། ཨ་ནི་ད་ཨ་ནི་རྗེ་འཇམ་པའི་དབྱངས་ཀྱིས་ཨ་ནི་ཞིང་གི་ཡོན་ཏན་ལ་འོ་ར་ད་ནམ་རྒྱུན་སྤྱིར་བཏང་གི་ད་མ་འོངས་པ་ལ་སངས་རྒྱས་ཀྱི་སྐབས་སུ་ཞིང་ཁམས་རེ་རེ་སྒྲུབ་དགོས་འདུག་བ། ཨ་ནི་རྗེ་འཇམ་པའི་དབྱངས་མ་འོངས་པ་ལ་སངས་རྒྱས་པ་དེ་བཞིན་གཤེགས་པ་ཁོ་རང་གི་མཚན་ལ་ག་རེ་ཞུ་དགོས་ཟེར་ན་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཞུ་དགོས་རེད་ལབ་རེད། དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཀྱི་ཞིང་ཁམས་དེའི་མཚན་ལ་ག་རེ་ཞུ་དགོས་ཟེར་ན་ཨ་ནི་སྨོན་ལམ་ཐམས་ཅད་ཡོངས་སུ་རྫོགས་པ་རྡུལ་མེད་བསགས་པའི་འཇིག་རྟེན་ཁམས་ཞུ་དགོས་རེད། ད་བདག་ཅག་སྟོན་པ་ཤཱཀྱ་ཐུབ་པས་ད་ལྟ་འདི་བྱམས་པ་ཞིང་བཀོད་ཀྱི་ཐོག་ན་གསུངས་བསྡད་པ་ནང་བཞིན་རེད་བ། ཨ་ནི་ད་འདི་འདྲའི་གི་ཞིང་འདི་ཚོ་སྒྲུབ་པ་ལ་རྗེ་འཇམ་དཔལ་གྱིས་སློབ་པ་ལམ་ཞུགས་ནས་སྨོན་ལམ་ག་འདྲ་ག་འདྲ་བཏབ་པའི་ལ་ཡོང་དགོས་རེད་བ། ད་འདི་ལ་ནམ་རྒྱུན་ཨ་ནི་སྤྱིར་བཏང་གི་ག་རེ་ཟེར་ན་དང་པོ་འདི་ལྟ་བུ་ཅིག་ད་སྤྱིར་བཏང་གི་ད་ལྟ་མདོ་འདི་གསུང་བའི་སྐབས་རྗེ་འཇམ་དཔལ་དངོས་སུ་བཞུགས་བསྡད་པ་རེད། ད་གིན་ཞུས་པ་ནང་བཞིན་བྱང་སེམས་དཔའ་བྱམས་པ་དང་བྱམས་པ་དང་ད་ལྟ་འཇམ་དཔལ་དང་ཨ་ནི་སྤྱན་རས་གཟིགས་དེ་ཚོ་བཞུགས་བསྡད་པ་རེད་བ། དེ་ཡིན་ཙང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཡིས་ཐད་ཀར་བཀའ་ལན་མ་གནང་བ་ཞིག་རྗེ་འཇམ་པའི་དབྱངས་ལ་བཀའ་ལན་འདི་ཕར་གནང་རོགས་ཞེས་ཞུས་འདུག་བ། ཨ་ནི་ཡིན་ནའང་ཨ་ནི་ག་རེ་ཟེར་ན་རྗེ་འཇམ་པའི་དབྱངས་ཀྱིས་ག་རེ་ཟེར་ན། ད་ག་རེ་ཟེར་སངས་རྒྱས་བཅོམ་ལྡན་འདས་བཀའ་གི་རྗེས་སུ་གནང་བ་ཐོབ་པ་ཡིན་ཙང་རྗེ་འཇམ་པའི་དབྱངས་ཁོ་རང་གིས་ཨ་ནི་ད་ལྟ་སྨོན་ལམ་འདི་ཚོ་ག་འདྲ་ཞིག་གནང་བ་དེ་རྗེ་འཇམ་པའི་དབྱངས་ཁོ་རང་གིས་གསུངས་བསྡད་པ་ནང་ཆགས་བསྡད་ཀྱི་འདུག་ཨ་ནི་སྤྱིར་བཏང་གི་སྨོན་ལམ་འདི་ཚོ་ག་ལ་བར་ད་དཔེར་ན་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་ག་འདྲ་ཡིན་ན་རོ། དེ་ཐམས་ཅད་ལ་ཡོད་པའི་ཡོན་ཏན་ཕུན་ཚོགས་པ་དེ་ཐམས་ཅད་ཨ་ནི་ཞིང་ཁམས་མི་འདྲ་བ་མི་འདྲ་བ་ཡོད་བསྡད་པ་དེ་ནས་མ་ཡིན་པ་ཅིག་ཞིང་ཁམས་གཅིག་གི་སྟེང་དུ་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཀྱི་ཞིང་ཁམས་ད་ལྟ་ག་རེ་ཟེར་ན་ཞིང་ཁམས་ད་ལྟ་ཨ་ནི་ག་རེ་ཟེར་ན་རྡུལ་མེད་བསགས་པའི་འཇིག་རྟེན་ཁམས་ཞུ་བ་ལ་དེ་གཅིག་གི་སྟེང་དུ་ཆ་ཚང་བ་ཡོད་པ་དེ་འདྲའི་སྨོན་ལམ་བཏབ་ཡ་འདྲ་བོ་དང་རོ། ན་ནམ་རྒྱུན་སྤྱིར་བཏང་ཡང་སྨོན་ལམ་བཏབ་སྟངས་དཔེར་ན་ཅིག་ག་ལ་བ་ར་ཟེར་ཞིང་ཁམས་ག་འདྲ་ཡིན་ནའི་ར་མི་ཁོམ་པ་གི་ད་ག་ཟེར་ན་སྐྱེ་བ་ལེན་ཡ་དེ་ཕར་བཞག་སྒྲ་ཙམ་ཡང་མི་གྲག་པ། མི་དགེ་བའི་སྐྱེ་བ་མི་དགེ་བའི་བསགས་ཡ་དེ་ཕར་བཞག་མི་དགེ་བའི་སྒྲ་ཙམ་མི་གྲག་པ་ལབ་ཡ་འདྲ་བོ་དང་། ཨ་ནི་དེ་ག་ནང་བཞིན་ངན་སོང་གསུམ་གྱི་སྡུག་བསྔལ་ཚོ་མི་མྱོང་བ་དེ་འདྲའི་གི་ད་སྨོན་ལམ་འདི་ཚོ་ད་ཐུན་མོང་གི་སྨོན་ལམ་འདྲ་བོ་ཆགས་བསྡད་ཡོད། ད་ཞིང་ཁམས་ག་འདྲ་ཡིན་ན་དེ་ལྟ་བུ་ཡོད་ཤག་ཤག་རེད་འདུག་ད་འདི་ནང་ད་ནོ་ཨ་ནི་རྗེ་འཇམ་དཔལ་ཁོ་རང་གི་ད་གཙོ་བོ་དེ་ག་རེ་ཟེར་ན་དཔེར་ན་ང་ཚོ་སེམས་བསྐྱེད་ལ་རྫིའུ་ལྟ་བུའི་སེམས་བསྐྱེད་ལ་ཞོར་དེ་ལྟ་བུ་ཞིག་སྨོན་ལམ་རྒྱག་པ་ཞིག་ཡང་མདོ་ནང་གསལ་བསྡད་ཡོད་རེད། དེ་ཡང་ག་རེ་ཟེར་ན་དཔེར་ན། ག་འདྲ་ཞུ་ཟེར་རྗེ་འཇམ་དབྱངས་ཁོ་རང་གིས་ཨ་ནི་དཔེར་ན་སངས་རྒྱས་ཀྱི་ཡེ་ཤེས་སྤྱན་གྱིས་ར་འཇིག་རྟེན་ཁམས་ལ་ཅིག་གཟིགས་པ་འདྲ་བོ་བྱས། ཨ་ནི་ཡེ་ཤེས་སྤྱན་གྱིས་གཟིགས་པའི་སྐབས་སུ་ད་སངས་རྒྱས་ཞིང་ཁམས་ག་འདྲ་ཞིག་ཡིན་ན་དེ་ཐམས་ཅད་ལ་སངས་རྒྱས་ག་འདྲ་བཞུགས་པ་ཡོད་དོ་ཅོག་ཆ་ཚང་ར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཨ་ནི་རྗེས་སུ་བསྟན་པ་དང་རྗེས་སུ་བསྐུལ་མ་གནང་བསྡད་ནས་སངས་རྒྱས་པ་མ་གཏོགས་ར་གལ་སྲིད་སངས་མ་རྒྱས་ཀྱི་བར་དུ་ཨ་ནི་ཁོ་རང་སངས་རྒྱས་ཀྱི་མེད་ལ་ཞུ་བ། དུས་ནམ་ཞིག་ཡེ་ཤེས་སྤྱན་གྱིས་གཟིགས་ནས་ཨ་ནི་འདི་ལ་བཞུགས་པའི་སངས་རྒྱས་ཐམས་ཅད་ཅིག་ད་སྦྱིན་པ་ཚུལ་ཁྲིམས་ལ་སོགས་བསླབས་ནས་ཕར་སངས་རྒྱས་པ་འདྲ་བོ་བྱུང་ཟིན་པ་ཡིན་ན་ཨ་ནི་ཁོ་དུས་ནམ་ཞིག་ཁོ་རང་ད་སངས་རྒྱས་པ་དེ་བྱུང་གི་ཡིན། དེ་འདྲའི་གི་ད་རྫི་བོ་ལྟ་བུ་སེམས་བསྐྱེད་ལབ་དགོས་ར། དེ་འདྲའི་གི་སེམས་བསྐྱེད་དེ་ཚོ་སྨོན་ལམ་དེ་ཚོ་བཏབ་ཡ་དེ་འདྲའི་ཨ་ནི་ད་ལྟ་སྨོན་ལམ་དེ་ཚོ་བཏབ་ཡིན་ཞུ་དགོས་རེད། ད་ལྟ་རྗེ་འཇམ་དབྱངས་ཁོ་རང་དེ་འདྲ་གསུངས་པ་ནང་བཞིན་ཡོད་རེད། ད་འདིའི་སྨོན་ལམ་བཏབ་སྟངས་ཀྱི་རིམ་པ་དེ་འདྲའི་འདྲ་བོ་རེད་འདུག་རོ། ད་འདི་རྗེས་ལ་ཨ་ནི་ག་ཟེར་ན་ད་ལྟ་ད་གི་གོང་དུ་ཞུས་པ་དང་རྗེ་བཙུན་སེང་གེ་སྒྲ་མངོན་པར་བསྒྲགས་པའི་ད་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ལབ་ཅིག་ད་མ་འོངས་པ་ལ་རྗེ་འཇམ་དབྱངས་སངས་རྒྱས་ཟེར་ན་དེ་བཞིན་གཤེགས་པའི་མཚན་འདི་གསོལ་གྱི་རེད། ད་སངས་རྒྱས་བཀའ་ལན་འདི་ནི་གནང་ལ་གནང་རོགས། འདི་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་དེ་ག་འདྲ་ཞིག་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཟེར་ག་རེ་ཞུ་དགོས་རེད་ཟེར་ན། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ག་རེ་ཞུ་རེད་ཟེར་ན། ཨ་ནི་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ལབ་དེ་ཨ་ནི་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་དེ་གི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཐུགས་ཀྱི་མཁྱེན་པ་ཆ་ཚང་ཞིག་རྟོགས་ཐུབ་པ་ཡིན་ཙང་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཞུ་ཡ་དང་། དེ་ག་ནང་བཞིན་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ལ་ཨ་ནི་བྱང་ཆུབ་སེམས་དཔའ་སུ་འདྲ་བ་ཞིག་གིས་ད་མཐོང་བ་ཡིན་ན་ལབ་དགོས་རེད། མཐོང་བ་ཙམ་གྱིས་ཨ་ནི་བྱང་ཆུབ་ལ་ཕྱིར་མི་ལྡོག་པ་དེ་འདྲ་བྱུང་བ་ཡིན་ཙང་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཞུ་ཡ་དང་། དེ་ག་ནང་བཞིན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ད་ལྟ་བཞུགས་པའི་སྐབས་ཡིན་ན་རེད། མ་འོངས་པ་ལ་ཨ་ནི་མྱ་ངན་འདས་ཟིན་པའི་སྐབས་ཡིན་ན་ཡང་སུ་འདྲ་བ་ཞིག་གིས་རེད་བ། ད་ལྟ་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཀྱི་མཚན་དེ་ཕར་ཐོས་པ་ཙམ་གྱིས་བླ་ན་མེད་རྫོགས་པའི་བྱང་ཆུབ་ཕྱིར་མི་ལྡོག་པ་དེ་འདྲ་བྱུང་གི་རེད། དེ་ཡིན་ཙང་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཞུ་དགོས་རེད་ཟེར་འདི་འདྲའི་གི་ད་དཔེ་མི་སྲིད་ཆེ་བ་བསྔགས་བརྗོད་ཆེན་པོ་ཞིག་གནང་ཡོད་རེད། ད་འདི་འདྲ་ཞིག་ཞུ་དགོས་ས་ནི་འདིའི་ཁོ་ལ་ད་བྱང་སེམས་མང་པོ་ཞིག་ཞུ་དགོས་ར། ནི་ཁོ་རང་ཚོ་གི་ད་དཔེ་མི་སྲིད་ཀྱི་ར། ད་ཁོ་རང་ཚོ་ག་རེ་ཟེར་ན་ད་དད་པ་འདྲ་བོ་ལབ་དགོས་ར། ད་ཡ་མཚན་འདྲ་བོ་བྱུང་ནས་ཨོ་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་དེའི་མཚན་དེ་དངོས་གནས་དོན་དང་ལྡན་པ་རེད་འདུག་ར་བ། ཨ་ནི་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་མཚན་ཐོས་པ་ཙམ་དེ་འདྲའི་གི་ཕན་ཡོན་འདི་ཚོ་ཡོད་ན་ད་མ་འོངས་པ་ལ་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཀྱི་ད་ག་རེ་ཟེར་ཞིང་ཁམས་འདི་ལ་ར་བ། ད་ནི་རྡུལ་མུན་བསགས་པའི་འཇིག་རྟེན་ཁམས་འདི་ལ་སྐྱེ་བ་ལེན་ན་ད་ག་འདྲ་གི་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་ས་རེད་ཟེར། ཁོང་ཚོ་བྱང་སེམས་དཔའ་དེ་ཆ་ཚང་གི་དེ་འདྲའི་ད་གྲགས་འདྲ་བོ་དེ་འདྲ་བྱུང་འདུག་བ། དེ་བྱུང་ཡོང་དགོས་ས་ནི་ག་རེ་ཟེར་ན། བདག་ཅག་སྟོན་པ་ཤཱཀྱ་ཐུབ་པས་ཨོ་རིགས་ཀྱི་བུ་ཁྱེད་རྣམ་པ་ཚོས་སྐད་ཆ་ལབ་པ་དེ་བདེན་པ་རེད་ཟེར་བ། དེ་དེ་བཞིན་ནོ། ལེགས་སོ་ལེགས་སོ་ཟེར་བ་རེད་བ། དེ་འདྲ་དེ་འདྲ་བརྗོད། ཨ་ནི་དེ་ག་ནང་བཞིན་བདག་ཅག་སྟོན་པ་ཤཱཀྱ་ཐུབ་པས་ག་རེ་ཞུས་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་ཙམ་ཞིག་པ་བརྗོད་པ་འདྲ་བྱུང་བ་ཡིན་ན་སངས་རྒྱས་དངོས་སུ་མཐོང་བ་ནང་བཞིན། ག་སངས་རྒྱས་བྱེ་བ་ཁྲག་ཁྲིག་འབུམ་གྱི་རེད་བ་མཚན་བརྗོད་པ་དང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་ཅིག་བརྗོད་པ་གཉིས་བསམ་བཏང་བ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་མཚན་ཅིག་བརྗོད་པ་དེ་ཕན་ཡོན་ཆེ་གི་ཡོད། རྗེ་བཙུན་འཇམ་པའི་དབྱངས་ཀྱི་ཕན་ཡོན་བརྗོད་པ་མཚན་བརྗོད་པ་ཙམ་མ་ཟད་རེད་བ། ཨ་ནི་ཁོ་རང་ད་མ་འོངས་པ་སངས་རྒྱས་པའི་སངས་རྒྱས་ཟེར་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཞུ་དགོས་ར། དེ་བཞིན་གཤེགས་པ་ཀུན་ཏུ་གཟིགས་པའི་མཚན་བརྗོད་པ་ན་དེ་ལས་ཀྱང་བསོད་ནམས་ཆེ་གི་ཡོད། དེ་འདྲ་བྱས་ནས་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་བ། འདི་གསུངས་པ་ལ་བརྟེན་ན་ནི། ཨ་ནི་འདིའི་སྐབས་སུ་ད་ཨ་ནི་ག་ཟེར་ན་འདི་འཁོར་ལ་ཡོད་པའི་ལྷ་དང་ཀླུ་དང་ར་དྲི་ཟ་དང་མི་དང་མི་མ་ཡིན་ལ་སོགས་ཆ་ཚང་གིས་ཨ་ནི་ག་ཟེར་ན་ཨ་ནི་ཁོ་རང་ཚོ་གིས་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ལ་ཕྱག་འཚལ་ལོ་ཟེར་དེ་འདྲ་ལན་གསུམ་བརྗོད། རྗེ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ལན་གསུམ་བརྗོད། དེ་འདྲའི་གི་ད་བྱུང་རེད། འདི་ཅི་འདི་ལྟ་བུ་ཞིག་ད་ཐོས་ནས་ཨ་ནི་གཞན་སྐབས་དེ་དུས་སྲོག་ཆགས་མང་པོ་ཞིག་གི་ཡུལ་ལ་ཐར་པའི་ས་བོན་བསྐྲུན་ལ་སོགས་པ་དང་བླ་ན་མེད་རྫོགས་པའི་བྱང་ཆུབ་ཕྱིར་མི་ལྡོག་དེ་འདྲ་ཞིག་བྱུང་རེད་ཞུ་བ་རེད། འོ་ད་དེ་འདྲ་བྱས་ནས་ཨ་ནི་གང་ལྟར་ཨ་ནི་རྗེ་འཇམ་པའི་དབྱངས་ཐོག་མར་སེམས་བསྐྱེད་དང་ལ་སོགས་པ་བྱས། དེ་རྗེས་ལ་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཀྱི་ད་མ་འོངས་པ་སངས་རྒྱས་པ་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་མཚན་གསོལ་གྱི་ཡོད་པ། ཨ་ནི་ཞིང་ཁམས་དེ་གི་མཚན་ལ་རྡུལ་མུན་བསགས་པའི་འཇིག་རྟེན་ཁམས་ཞུ་གི་ཡོད་པ། ཨ་ནི་འདི་འདྲ་ཞུ་གི་ཡོད་རེད། དེ་ཙམ་མ་ཟད་ད་དུང་མདོ་ཁོ་རང་ནང་ལ་ག་རེ་ཟེར་དགོས་ཟེར་ན། དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཀྱི་ཞིང་ཁམས་རྡུལ་མུན་བསགས་པའི་ཞིང་ཁམས་དེ་ད་ལྟ་འོད་དཔག་མེད་ཀྱི་ཞིང་ཁམས་བདེ་བ་ཅན་གྱི་ཞིང་ཁམས་ལས་ཀྱང་དཔེ་མི་སྲིད་ཕན་ཡོན་ལྷག་པ་འདྲ་བོ་དེ་ནི་གསུངས་བཞག་ཡོད་རེད་རོ། ད་འདི་སྐོར་ད་ལྟ་མང་པོ་ཞུ་མ་དགོས་བྱས། ཡིན་ན་ད་དཔེ་འདྲ་བོ་ཞིག་བསམ་ཚར་ན་ང་ཚོ་སྐྲ་ཡི་རྩེ་མོ་གིས་རྒྱ་མཚོའི་ཆུའི་ཐིགས་པ་ལེན་པ་ཡིན་ན། འདི་ཆུའི་ཐིགས་པ་འདི་ད་ལྟ་འོད་དཔག་མེད་ཀྱི་བདེ་བ་ཅན་གྱི་ཞིང་ཁམས་ཀྱི་ཕན་ཡོན་འདྲ་བོ་རོ། ཨ་ནི་རྒྱ་མཚོ་ཁོ་རང་གི་ཆུ་དེ་ག་རེ་ཟེར་ན་ད་ལྟ་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཀྱི་ཞིང་ཁམས་འདི་གི་ཕན་ཡོན་འདྲ་བོ་ཡིན། དེ་འདྲ་གི་ད་ཁྱད་པར་ཆེན་པོ་དེ་འདྲ་ཡོད་ཟེར་ཞུས་པ་འདྲ་བོ་ཞིག་གནང་ཡོད་རེད། ཞུས་ཡོད་རེད། ཨ་ནི་ད་མཐར་ད་མཐའ་མ་ལ་ག་རེ་ཟེར་ན། ཨ་ནི་ད་ལྟ་ག་ཟེར་ན་རྗེ་བཙུན་སེང་གེ་སྒྲ་མངོན་པར་བསྒྲགས་པའི་སྒྲ་ཡིས་ཨ་ནི་བཅོམ་ལྡན་འདས་ལ་ག་རེ་ག་རེ་ཞུས་པ་རེད་ཟེར་ན། ད་མ་འོངས་པ་ལ་རོ། ད་ལྟ་བྱམས་པ་ཞིང་བཀོད་ཀྱི་མདོ་ཁོ་རང་ལྟ་བུ་ཞིག་རོ། འདི་ལྟ་བུ་མདོ་དེ་ཅིག་ཨ་ནི་གང་ཟག་གང་རུང་རིགས་ཀྱི་བུ་དང་བུ་མོ་དེ་ཚོ་གིས་ཐོས་པ་དང་ཀློག་པ་དང་འཛིན་པ་དང་ཀུན་ཆུབ་པར་བྱེད་པ་གཞན་ལ་རྒྱ་ཆེར་བསྟན་པ། འདི་ག་ནང་བཞིན་རྗེ་བཙུན་འཇམ་དཔལ་དབྱངས་རྗེས་སུ་བསླབ་ཀྱི་ཡིན་ཟེར་ན་སེམས་བསྐྱེད་པ་གོམ་པ་བདུན་ཙམ་སྤོ་བ་ཡིན་ན་འདི་རིགས་ཀྱི་བསོད་ནམས་དེ་ཚོ་ག་འདྲ་ཡོད་ས་རེད་ཟེར་བ། ག་འདྲ་ཡིན་ས་རེད་ཟེར་ན། བཅོམ་ལྡན་འདས་ལ་བཀའ་འདྲི་ཞུས་འདུག་བཅོམ་ལྡན་འདས་ཀྱིས་འདིའི་སྐབས་སུ་བཀའ་ལན་དེ་ག་འདྲ་གནང་ཡོད་ཟེར་ན། ཨ་ནི་དཔེར་ན་དཔེ་འདྲ་བོ་བཞག་ལབ་དགོས་ར། ཨ་ནི་དཔེར་ན་བྱང་ཆུབ་སེམས་དཔའ་གཅིག་གིས་ཨ་ནི་ག་ཟེར་ན་ཁོ་རང་གིས་རོ། ཨ་ནི་བྱང་ཆུབ་སེམས་དཔའ་གཅིག་གིས་ག་རེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལ་རོ། ཨ་ནི་ཁོ་རང་གིས་རིན་པོ་ཆེ་སྣ་བདུན་རོ། ད་གསེར་དངུལ་ལ་སོགས་བྱི་རུ་མུ་ཏིག་ལ་སོགས་ཡོད་རོ། དེ་ཚོ་རིན་པོ་ཆེ་སྣ་བདུན་གྱི་སྒོ་ནས་མཆོད་པ་དེ་ནས་ཕུལ་བ་གཅིག་བྱས། གཅིག་གིས་ཡང་ཨ་ནི་ཁོ་རང་བྱང་ཆུབ་སེམས་དཔའི་སྡོམ་པ་ལ་སོགས་པ་ཚུལ་ཁྲིམས་རྣམ་པར་དག་པའི་སྲུང་བའི་སྒོ་ནས་འཁོར་བ་ཇི་སྲིད་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཁོ་རང་སྦྱིན་པ་ཕུན་སུམ་ཚོགས་པ་དེ་འདྲ་བཏབ་པའི་སྒོ་ནས་དེ་འདྲའི་བྱང་ཆུབ་སེམས་དཔའ་གཅིག་ཡོད་པ་བྱས། གཅིག་བྱང་ཆུབ་སེམས་དཔའ་དེ་ད་ལྟ་བྱམས་པ་ཞིང་བཀོད་ཀྱི་མདོ་ལ་སོགས་པ་དང་འཇམ་དཔལ་གྱི་རྣམ་ཐར་དང་རྟོགས་པ་དང་དེ་ཚོ་ཆ་ཡིད་ལ་བྱས་ནས་དེ་ཚོ་གི་ད་ཀློག་རོ། ཨ་ནི་ཡིད་ལ་བཟུང་། གཞན་ལ་བསྟན། རྒྱ་ཆེར་བསྟན། དེ་འདྲ་བསྟན་བྱས་པ་ཡིན་ན་དེ་འདྲའི་གི་བྱང་ཆུབ་སེམས་དཔའ་རིགས་གསུམ་ཡོད་ན་འདི་གསུམ་ནང་ནས་ཨ་ནི་ད་ག་རེ་ཟེར་ན། སུ་བསོད་ནམས་ཆེ་གི་རེད་ལབ་དགོས་ཚོ་བདག་ཅག་སྟོན་པ་ག་རེ་ཞུ་བ་ཟེར་ན། སྔར་གྱི་ད་བདག་ཅག་སེམས་དཔའ་ཅིག་ཚུལ་ཁྲིམས་རྣམ་པར་དག་པའི་སྒོ་ནས་འཁོར་བ་ཇི་སྲིད་མ་ཟད་བར་དུ་སྦྱིན་པ་བཏང་ནས་བཞུགས་པ་དེ་དང་། སངས་རྒྱས་དཔག་ཏུ་མེད་པ་ལ་ད་རིན་པོ་ཆེ་སྣ་བདུན་གྱི་བསོད་ནམས་ཕུལ་བ་ཞིག་ཡོད་རེད་བ། དེ་ལྟ་བུ་གཉིས་ལས་ཀྱང་ད་ལྟ་འཇམ་དཔལ་དབྱངས་ཀྱི་མདོ་གི་རྣམ་གྲངས་དེ་ཚོ་ཕར་ཀློག་དེ་ཚོ་ལ་རྗེས་སུ་བཟུང་སྟེ་བྱས་པ་ཡིན་ན། དེ་ལྟ་བུ་སྔར་གྱི་གཉིས་ལས་ཀྱང་ག་རེ་ད་ལྟ་གི་བསོད་ནམས་དེ་བརྒྱ་ཡི་ཆ་ལས་ལྷག་པ། སྟོང་གི་ཆ་ལས་ལྷག་པ། བརྒྱ་སྟོང་གི་ཆ་ལས་ལྷག་པ། བྱེ་བ་བརྒྱ་ཡི་ཆ་ལས་ལྷག་པ། བྱེ་བ་བརྒྱ་སྟོང་གི་ཆ་ལས་ལྷག་པ། བྱེ་བ་ཁྲག་ཁྲིག་བརྒྱ་ཡི་ཆ་ལས་ལྷག་པ། དེ་འདྲའི་དཔེ་གི་ཆ་ལས་མི་འདྲ་བ། གྲངས་ཀྱི་ཆ་ལས་མི་འདྲ་བ། རྒྱུ་ཡི་ཆ་ནས་ཁྱད་པར་འཕགས་པ། དེ་འདྲའི་གི་དེ་བསམ་མི་ཁྱབ་པ་ཡིན་ཟེར། དེ་འདྲ་བྱས་ནས་ཨ་ནི་མདོ་དེ་གི་ད་འཇམ་དཔལ་ཞིང་བཀོད་ཀྱི་མདོ་དེ་གི་ཐ་མ་ལ་ད་དེ་འདྲ་བྱས་ནས་གང་ལྟར་རྗེ་འཇམ་དཔལ་གྱི་ཨ་ནི་རྣམ་ཐར་དེ་ཚོ་ཡིད་ལ་དྲན་ཡས་དང་ར་གཟུངས་སྔགས་བཟླ་ཡས་དང་ཨ་ནི་དེ་འདྲའི་གི་བསམ་མི་ཁྱབ་ཕན་ཡོན་དེ་འདྲ་ཐོབ་ཀྱི་ཡོད་ཟེར། ད་རྗེ་འཇམ་དཔལ་དབྱངས་ཀྱི་ད་ལྟ་འཕགས་པ་འཇམ་དཔལ་ཞིང་བཀོད་ཀྱི་མདོ་གི་ཐ་མ་ལ་ད་འདི་འདྲ་འདྲ་བོ་ཞིག་ཡོད་བསྡད་པ་རེད། ད་འདི་འདྲ་འདྲ་བོ་ཞིག་ནས་ད་ངས་དེ་རིང་སྐབས་སུ་བབ་པ་ཞུ་བྱ་དེ་འདི་འདྲ་འདྲ་བོ་ཞིག་ད་ལྟ་མདོ་དཀོན་མཆོག་བརྩེགས་པའི་མདོ་ནས་བསྟན་པ་ནང་བཞིན་རོ། ཨ་ནི་ད་མདོ་དཀོན་མཆོག་བརྩེགས་པ་ཡི་ད་དཀོན་མཆོག་བརྩེགས་པ་2008་པ་ནང་ནས་ལེའུ་15་པ་དེ་ཆགས་བསྡད་ཀྱི་འདུག་ད་ལྟ་འཕགས་པ་འཇམ་དཔལ་གྱིས་སངས་རྒྱས་ཞིང་བཀོད་པའི་ཡོན་ཏན་ཟེར་བ་བསྟན་པ་དེ་རོ། འོ་ད་འདིའི་སྒོ་ནས་ད་རྗེ་འཇམ་དཔལ་གྱི་རྣམ་ཐར་ངོ་སྤྲོད་མདོར་བསྡུས་ཤིག་རོ། ད་ང་ཚོ་ཆ་ཚང་ལ་ཕན་པ་འདྲ་བོ་ཞིག་བྱུང་ན་བསམ་པའི་སྒོ་ནས་ཨ་ནི་ཞུས་པ་རེད། ཨ་ནི་མཐའ་དོན་དུ་ད་སོ་སོ་ཡི་ཨ་ནི་ག་རེ་ཟེར་ན། སྐབས་སུ་བབ་ག་རེ་ཞུས་པ་དེ་ལ་ནོར་འཁྲུལ་དང་ཆད་ལྷག་ལ་བྱུང་བ་ཡིན་ན་སོ་སོ་ལ་དང་། འདི་ལྟ་བུ་ཞིག་ཞུས་པ་ལས་དགེ་བའི་རྩ་བ་དེ་ཡོད་པ་དེ་ཨ་ནི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་ཨ་ནི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཨ་ནི་མཛད་འཕྲིན་ཕྱོགས་མཐར་ཁྱབ་པ་དང་། ཨ་ནི་ཡང་སྒོས་སུ་ཨ་ནི་བདག་ཅག་རྣམས་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཞི་བར་གཤེགས་པ་ཡོངས་འཛིན་མཁན་ཆེན་རྡོ་རྗེ་འཆང་མཆོག་གི་ཡང་འཁྲུལ་བྲལ་ཡང་སྲིད་མགྱོགས་ནས་མྱུར་དུ་ཨ་ནི་བདག་ཅག་གི་བསོད་ནམས་ཀྱི་ཞིང་དུ་འཆར་བའི་གི་ཨ་ནི་གསོལ་བ་སྨོན་ལམ་དང་བཅས་པའི་སྒོ་ནས་ཨ་ནི་བསྔོ་བ་སྨོན་ལམ་ཞུ་ཡ་ཡིན། ནམ་མཁའི་མཐའ་དང་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡས་འདི་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐའ་ཡས་པ། བདག་གི་སྨོན་ལམ་མཐའ་ཡས་འདི་ཙམ་མོ། བྱམས་པ་རིན་པོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།